འོ་ལ་མཁར་རྫོང་གི་ཚོགས་གཙོ་གཙོ་བྱས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་སྔོན་དུ་བཏང་ནས། ད་གཟའ་པ་སངས་ཀྱི་ལེ་ཚན་དེ་གཟའ་སྤེན་པ་ལ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ངོ་སྤྲོད་མ་བྱས་ཡ་ན་ཚོགས་གཙོ་གི་དཔེ་དེ་བཀའ་ཆོས་ནང་འགྲོ་ནང་འགྲོ་འདུག་ཨ་ལ་རྩེད་མོ་ཡིན་ཀི་རེད། ང་ཡང་སྒེར་གྱི་ད་བདུན་ཕྲག་གཉིས་འདྲ་བོ་ཟིག་ཨ་ནི་འགྲུལ་བཞུད་འདྲ་བོ་བྱེད་ཅེས་ཕྱི་ལོགས་གཅིག་འགྲོ་དགོས་བྱུང་ནས། དེ་འདྲ་བྱས་ནས་ད་ཁ་སང་ངོ་སྤྲོད་བྱེད་ཐུབ་མ་སོང་། ད་བདུན་ཕྲག་སྔོན་མ་དེ་ལན་ཀ་ནས་ངོ་སྤྲོད་བྱས་ཡིན་ཙང་དེ་འདྲ་ཞིབ་ཚགས་པོ་ཞིག་དང་དེ་འདྲ་ཡག་པོ་ཅིག་བྱུང་མ་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པའི་ཅིག་བཤད་ཡིན། ད་ད་རེས་ཁོ་ཉི་མ་བདུན་ཕྲག་སྔོན་མ་གི་ད་ངོ་སྤྲོད་བྱེད་རྒྱུ་དེའི་འཕྲོ་ནས་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། ལུང་འདྲེན་10པ་དེ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ལུང་འདྲེན་11པ། དེ་ངོ་སྤྲོད་བྱས། ཤོག་གྲངས་དེ་472བྱས། ཟླ་བ་9པ་བྱས། དེ་ནས་ད་དམག་དོན་བློན་ཆེན་ལ་སོགས་ལ་ནི་བཀའ་ཟེར། ད་གོར་ཁ་གི་ད་ལྟ་སྐྱིད་རོང་ལ་སོགས་པ་ཨ་ནི་ས་ཁུལ་ལྔ་བཙན་བཟུང་བྱས་ཟིན་པ་རེད། ད་སི་ཁྲོན་ནས་ཡིན་ཟེར། ད་སི་ཁྲོན་ནས་གལ་ཏེ་དམག་ཡང་བསྐྱར་དམག་མི་བཏང་བ་ཡིན་ན། ད་བོད་ཕྱི་མ་ཁོ་ཚོ་གཙང་ཟེར་གི་འདུག་བ། ད་གཙང་ཨ་ནི་དམག་ཕོགས་ལ་སོགས་པ་ད་འདྲེན་རྒྱུ་ཞིག་དཀའ་རྒྱུ་རེད་ཟེར། ཨ་ནི་དེ་ལ་ད་འགག་རྐྱེན་མང་པོ་འདུག་ཟེར། དེ་འདི་སྒང་ལ་དེའི་སྒང་ལ་ད་དགུན་ཁ་ཡང་སླེབས་ཡོང་གི་འདུག་ཟེར། གནམ་གཤིས་གྲང་རེག་ཆགས་འདུག་ཟེར། དེ་འདི་སྒང་ལ་ད་ང་རང་ཚོའི་དམག་མི་ཅིག་ད་འགྲོ་རྒྱུ་དེ་དཔེ་དེ་ཕ་འགྲོ་རྒྱུ་དེ་ཁག་པོ་འདྲ་བོ་ཅིག་རེད་ཟེར། ཨ་ནི་ད་བོད་པ་ཙང་ཧྥན་ཟེར་གི་འདུག་བོད་པ་ལ་ཨ་ནི་ཡུལ་དམག་ཕལ་ཆེར་དམག་ཁྲི་ལྷག་ཅིག་འདུག་ཟེར། དེའི་ནང་ལོགས་ནས་ད་དམག་མི་དེ་ཚོ་ནུས་ཤུགས་ཅན་དེ་འདྲ་ད་ནུས་སྟོབས་ཅན་དེ་འདྲ་འདེམས་ནས་ཨ་ནི་ད་ས་ཆ་གནད་འགག་དེ་ཚོ་འགོག་སྲུང་བྱེད་ཡ་དང་དེ་གལ་ཆེན་པོ་རེད། དེ་ནས་ཨ་ནི་གང་འདོད་ལྟར་ཨ་ནི་དམག་བརྒྱབ་ནས་ཨ་ནི་དམག་ལངས་ཆོག་གི་མེད། ཡིན་ན་ཡང་དེ་སྔོན་འགོག་བྱེད་ཡ་དང་འགོག་སྲུང་བྱེད་ཡ་དེ་ཚོ་རྦད་དེ་མེད་དུ་མི་རུང་བ་རེད། དེ་མ་ཚད་ད་བློན་ཆེན་ཁོ་རང་གིས་ཨ་ནི་གོང་མའི་བཀའ་ནང་བཞིན་ཨ་ནི་གོང་མའི་བཀའ་ལྟར་ཨ་ནི་ད་ཡིད་ལ་ཟེར་ད་དེ་གོར་ཁ་དང་དེ་བོད་པ་དེ་ཚོ་ལ་ཡིད་ཟེར་དེ་བེད་སྤྱོད་བྱེད་འདུག་གོ་ཁ་ཐ་ཚ་ཚོ་ཨ་ནི། ཨ་ནི་ད་འདི་ལྟར་བཞུགས་དགོས་རེད། སེམས་པ་ལྷོད་ལྷོད་བྱས་ནས། སེམས་པ་ལྷོད་ལྷོད་བྱས་ནས་ནི་བརྟན་པོ་གནས་དགོས་རེད། དམག་གི་སྟོབས་ཤུགས་ལ་འོ་བརྒྱལ་བྱ་མི་དགོས། ད་ཅིག་དམག་ཆེན་པོ་དེ་འདྲ་དྲངས་དགོས་ཡ་གི་དྲངས་དགོས་ཡ་རྒྱུ་མཚན་མི་འདུག་ཟེར། ད་འོ་བརྒྱལ་དམག་མི་དམག་གི་སྟོབས་ཤུགས་ལ་འོ་བརྒྱལ་བྱ་དགོས་མི་འདུག་ཟེར། གལ་ཏེ་དམག་མི་དེ་འདྲ་དྲངས་པ་ཡིན་ན། ད་ཁོ་སྐོར་རེ་ཞིག་སྐོར་དམག་མི་དེ་འདྲ་དྲངས་པ་ཡིན་ན། ཡིད་དེ་གོར་ཁ། གོར་ཁ་ལ་ཡང་ཁ་གཡར་ས་དེ་འདྲ་རག་གི་རེད། ཁ་གཡར་ས། དམག་མི་གོར་ཁ་ལ་ད་ག་རེ་ཟེར་དགོས་རེད། བོད་ལ་དམག་དྲངས་ཡ་ལ་སོགས་པ་ནི་དེ་དམག་འཁྲུག་རྒྱག་ཡ་དེ་གི་ཨ་ནི་ཁ་གཡར་ས་དེ་འདྲ་གོ་སྐབས་ཐོབ་འགྲོ་གི་རེད་ཟེར་གོ་དོན་ཚོ། དེ་འདི་སྒང་ལ་ད། བསམ་པ་ལྷོད་ལྷོད་བྱས་བསྡད་དགོས་རེད་ཟེར་བ་རེད། ཨ་ནི་དེ་ནས་དེ་ལ་ཡེ་ཤུ་ད། ཨ་ནི་ད་རྒྱ་ནག་ཕྱོགས་ནས་ཟེར་ན་འདྲ། མན་ཇུ་དང་རྒྱ་ནག་དམར་ཤོག་གི་ད་ཡིག་ཚང་དེ་ཚོ་གི་གཅིག་གྱུར་གྱི་ངོས་འཛིན་བྱེད་ཡ་ལ། གཅིག་མཐུན་གྱི་ངོས་འཛིན་བྱེད་ཡ་ལ། སྐབས་དེ་ཨ་ནི་ད་གོར་ཁ་གི་དམག་གོར་ཁ་གི་དམག་གིས་ཨ་ནི་བཙན་འཛུལ་བྱས་ནས། དུས་ཚོད་ཡུན་རིང་པོ་སོང་ཡོད་པ་མ་ཚད། ཨ་ནི་བོད་ཀྱི་ས་ཆ་ཁ་ཤས་ཅིག་ཨ་ནི་འཛིན་བཟུང་བྱས་ཡོད། མང་པོ་ཅིག་བཙན་བཟུང་བྱས་ཡོད་ཡ། དེ་ཁོ་རང་ཚོ་གཅིག་མཐུན་བྱེད་དགོས་རེད། དེ་མ་ཚད་ཨ་ནི་དེ་ལ་ད་ཁ་གཏད་བཅག་ཡ། ཁ་གཏད་བཅག་མཁན་གྱི་བོད་དམག་ལ་ཨ་ནི་ད་ག་རེ་ཟེར་དགོས་རེད། རྨས་སྐྱོན་ཆེན་པོ་བྱུང་ཡོད་ཡ། ད་གྱོང་གུན་ཆེན་པོ་རག་ཡོད་ཡ། ཨ་ནི་དེ་དང་། དེའི་དཔེ་དེ་ད་མན་ཇུ་གི་ཡིག་ཆ་ཡིན་ན་འདྲ། རྒྱ་ནག་དམར་ཤོག་གི་ཡིག་ཆ་ཡིན་ན་འདྲ། ཁོ་རང་ཚོ་གཅིག་མཐུན་གྱི་དེ་ལྟར་ངོས་འཛིན་བྱེད་ཀྱི་འདུག་ཟེར། ད་ཡིན་ན་ཡང་ད་ལྟ་གི་ལུང་འདྲེན། གོང་གི་ལུང་འདྲེན་དེའི་ནང་ལོགས་ནས་ཨ་ནི་རང་བསྟོད་ཀྱི་ཚུལ་དུ་ད་བདག་པོ་ ད་བོད་ཀྱི་བདག་པོ་ཡིན་ཟེར་མཁན་གྱི་གོང་མ་གི་ད་གོང་མ་གི་ཆེས་མཐོ་ཤོས་རེད་བ། ད་གོང་མ་ཁོ་རང་གི་བཀའ་གི་ནང་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ས་ཆ་གནད་འགག་དེ་ཚོ་ད་འགག་སྲུང་ཅིག་ས་ཆ་གནད་འགག་དེ་ཚོ་བཟུང་ནས་ཨ་ནི་སྔོན་འགག་བྱེད་ཡ་དང་དེ་ཚོ་སྲུང་བསྡད་ཡ་དེ་གལ་ཆེན་པོ་རེད། ཨ་ནི་གང་འདོད་དེ་དམག་ལངས་ཆོག་གི་མེད་ཟེར་དེ་རེད། ད་ནང་བཞིན་ད་ལྟ་འདི་གོར་ཁ་གི་ཕྱོགས་ལ་ཡང་ག་རེ་རྣམ་འགྱུར་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་དམག་མི་ལ་འོ་བརྒྱལ་སྟེར་དགོས་མི་འདུག་སྟེར་དགོས་མི་འདུག་སྟེར་དགོས་མ་རེད་ཟེར། དེ་འདྲ་བྱས་ན་གལ་ཏེ་ད་དམག་མི་དྲངས་ཡིན་ན་ཨ་ནི་བལ་ཡུལ་ལ་ཨ་ནི་ཁ་གཡར་ས་དེ་འདྲ་རག་འགྲོ་གི་རེད་ཟེར། དེ་འདྲ་བྱེད་དགོས་རེད་ཟེར། ད་འདི་གི་ད་ལུང་འདྲེན་འདི་གི་བྱེད་ཡ་ཚང་མ་སྟོང་བཤད་རང་རེད་ཟེར། དེ་མ་ཚད་ད་ལྟ་ག་རེ་བསྟན་ཡོད་རེད་ཟེར་ན། ད་ལྟ་ག་རེ་དམག་ལངས་ཡ་དམག་ལངས་ཕོད་གི་མེད་ཡ་དེ་རང་བཞིན་གྱིས་བསྟན་ཡོད་རེད། དེ་མ་ཚད་ཕར་དམག་མ་རྒྱག་ཡ་དང་ཡང་ན་དམག་མ་ལངས་ཡ་དེ་ག་རེའི་ཆེད་དུ་རེད་ཟེར་ན། ཨ་ནི་བོད་ལ་བཙན་འཛུལ་བྱས་ནས་ཡུན་རིང་པོ་འགོར་ཡོད་ཡ། བོད་ཀྱི་ས་ཆ་མང་པོ་ཟིན་ཚར་ཡ་གི་ཨ་ནི་གོར་ཁ་ལ་ཁ་གཡར་ས་མ་རག་ཡ་ཆེད་དུ་ཡིན་ཟེར། ད་འདི་ལྟ་བུའི་ཨ་ནི་བསམ་བློ་དང་འདི་ལྟ་བུའི་ད་ག་རེ་ཟེར་རིགས་ལམ་འདི་ད་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་ད་ཆེས་ངོ་མཚར་བའི་ཨ་ནི་བསམ་བློ་བཏང་སྟངས་རེད་ཟེར་དེ་རེད། དེ་ནས་ལུང་འདྲེན་12པ། ཤོག་གྲངས་474། ཟླ་བ་11། ཨ་ནི་དམག་དོན་བློན་ཆེན་སོགས་ལ་གོ་བ་ཟེར། ད་ད་བར་དུ་དེ་རིང་བར་དུ་ཨ་ནི་སི་ཁྲོན་ཞིང་ཆེན་གྱིས་ཨ་ནི་ད་གྲ་སྒྲིག་བྱེད་ཡ། འོ་ད་ཁོ་རང་ཚོ་གི་སི་ཁྲོན་ཞིང་ཆེན་གྱི་དམག་སི་ཁྲོན་ཞིང་ཆེན། དེ་སྔོན་སི་ཁྲོན་ཞིང་ཆེན་ནས་ད་དམག་མི་འདུས་སྡོད་དང་ཨ་ནི་དམག་སྒར་གྱི་དམག་མི་3000་གྲ་སྒྲིག་བྱས། སོ་སོའི་གྲ་སྒྲིག་བྱེད་ཡག་གི་དམག་མི་དེ་ཚོ་སྐོར་དེ་ད་ངོ་མ་ཤེས་པ་རེད། ཡིན་ན་ད་རེས་གྲ་སྒྲིག་བྱེད་ཡག་ཡོད་ཟིག་ཡོད་པ་རེད། ད་དམག་དཔོན་སོགས་ད་དེ་གྲ་སྒྲིག་བྱེད་མཁན་གྱི་དམག་དཔོན་སོགས་ཀྱིས་སྙན་ཞུ་ཕུལ། ག་རེ་ཕུལ་བ་རེད་ན། སྙན་ཞུ་ཕུལ་ནས་ག་རེ་བྱེད་ཀྱི་འདུག་ན། དམག་ཤུགས་ད་ལྟ་གྲ་སྒྲིག་བྱེད་རྒྱུ་དམག་གི་ད་དམག་ཤུགས་ཀྱིས་མི་འདང་གི། དམག་ཕོགས་ཡང་འགྲོ་སོང་ཆེན་པོ་རེད། དེ་མ་ཟད་ད་ལྟ་བོད་ཡུལ་ལ་ནི་གནོན་ཤུགས་ཞིག་གནོན་ཤུགས་གྲང་མོ་ཆགས་ཀྱི་ཡོད་པའི་དུས་ཡིན་པ། དེ་མ་ཚད་ད་དེ་འདྲ་གི་ཡིན་དུས་སྒང་ལ་དམག་མཁོ་འདོན་བྱེད་ཡ་ཧ་ཅང་དཀའ་ལས་ཁག་པོ་རེད། རེད། དེ་འདྲ་གི་སྙན་ཞུ་ཕུལ་ཡོད་ཡ་དེ། ད་སྙན་ཞུ་ཕུལ། སྙན་ཞུ་ནང་དེ་འདྲ་བྲིས་ཡོད་ཡ་དེ་ཚོ་ཨ་ནི། ད་གོང་མ་ཁོ་རང་གི་ངོས་ནས་བཤད་ན་དེ་ཚོ་དངོས་ཡོད་གནས་ཚུལ་རེད་ཟེར་དེ་རེད། ད་འདི་ལ་ཡེ་ཤུ་དེ། ཡེ་ཤུ་ག་རེ་བྱས་འདུག་ཟེར་ན། ད་བདག་པོ་ཡིན་ཟེར་མཁན་གྱི་བདག་པོ་རྒྱལ་ཁབ་དང་ཡང་ན་ད་མེས་རྒྱལ་ཡིན་ཟེར་མཁན་གྱི་ད་ཨ་ཁེ་བོ་གི་ཟློས་གར་འཁྲབ་སྟངས་དང་། དེ་ནས་ད་ལྟ་དམག་ཡ་བོད་ལ་དམག་མངགས་སྟངས་གི་རྣམ་པ་དེ་ད་ཨ་ཁེ་བོ་གི་ཟློས་གར་འཁྲབ་གི་ཡོད་ཡ་ད་ག་རང་རེད། དེ་རེད། ད་ཡག་པ་ཅིག་འདི་ཁ་བསྐོར་ནས་ཨ་ནི་དམག་མི་བཏང་མ་ཐུབ་ཡ་རྒྱུ་མཚན་མང་པོ་ཅིག་བཙལ་ནས་ད་དམག་མི་བཏང་མེད་ཡ་དེ་རེད་འདུག་བ། ད་ལུང་འདྲེན་13པ་དེ་ཤོག་གྲངས་476། ཟླ་བ་11། བོད་སྡོད་བློན་ཆེན། བོད་སྡོད་ཨམ་བན་མན་ཆིང་གིས་སྙན་ཞུ་ཕུལ་དོན་ལ། ཚོ་བ་39་གི་ཡུལ་དམག་དེ་ཚོ་གིས་ཨ་ནི་སྒྲིག་ཁྲིམས་མ་བརྩིས་ནས། ཨ་ནི་དམག་གི་སྒྲིག་ཁྲིམས་མ་བརྩིས་ནས་ཨ་ནི་མཚན་ལ་ཁོ་རང་ཚོ་བྲོས་འདུག་ཟེར། ད་ལྟ་བཀའ་བཏང་ནས་ཨ་ནི་དེ་ཚོ་ལ་ད་རྩད་གཅོད་བྱེད་ཀྱི་ཡོད་ཟེར་ཏེ། ད་འདི་ལ་ཡེ་ཤུ། ད་ཡེ་ཤུ་དོན་ཚན་གསུམ། གསུམ་འདྲ་བོ་ཞིག་བྱས་འདུག་ཡེ་ཤུ་དོན་ཚན་གསུམ་བྱས་འདུག་ད་དང་པོ་དེ། ད་གོང་གི་ལུང་འདྲེན་འདིའི་གི་ལུང་འདྲེན་13པ་གི་ཚིག་འདི་ཡིས། ད་ག་རེ་བསྟན་ཡོད་རེད་ཟེར་ན། ཆིང་བཙན་རྒྱལ་ལ། ཆིང་བཙན་རྒྱལ་གྱིས་བོད་ཀྱི་ས་ཁུལ་གཞན་དག་དེ་ཚོ། བོད་ཀྱི་ས་ཁུལ་གཞན་དག་དེ་ཚོ་ལ་ ཨ་ནི་ནན་ཅིན་དུ་ཁོ་རང་ཚོ་ཅིག་དབང་ཤུགས་ཡོད་སྟོབས་ཤུགས་ཡོད་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ཁུངས་མེད་ལུང་མེད་ཡིན་པ་གི་ཨ་ནི་དེ་གསལ་བོ་བསྟན་རེད། ད་སི་ཁྲོན་དང་སི་ཁྲོན་གྱི་མཐའ་མཚམས་དང་ན་ཡོད་ཡ་གི་སི་ཁྲོན་གྱི་མཐའ་མཚམས་དང་འདི་དེ་ནས་ད་བོད་གཞུང་གི་མངའ་ཁོངས་དང་ཐག་ཉེ་བོ་ཡོད་ཡ་གི་དེའི་བར་རོ་ལ་ཡོད་མཁན་གྱི་ཨ་ནི་ཚོ་བ་39་ཟེར་ཡ་དེ། ད་མན་ཇུ་གཞུང་གི་དེའི་རྒྱུན་དུ་ཨ་ནི་དེ་ལ་དཔེ་དེ་ཅིག་མན་ཇུ་གི་དབང་སྒྱུར་བྱེད་གི་ཡོད་ཡ་ཐད་ཀའི་དབང་སྒྱུར་བྱེད་གི་ཡོད་ཡ་གི་ཨ་ནི་དེ་རིགས་ཚོགས་ཅིག་ཡིན་ཟེར་དེ་འདྲ་བཤད་གི་བ་རེད། ད་དེའི་སྟེང་དུ་ཡིན་ན་ད་གོང་གི་གནས་ཚུལ་དེ་གི་ནང་ལོགས་ནས་ཨ་ནི་དེ་གསལ་བོ་ད་ག་རེ་ཐོན་རེད་ཟེར་ན། ཨ་ནི་འདི་དང་ད་ཁོ་རང་ཚོ་གི་མན་ཇུ་གཞུང་གི་ག་དུས་ཡིན་ན་ད་ཚོ་བ་39་ཟེར་ཡ་དེ་ལ་ཁོ་རང་ཚོ་གི་ཅིག་དབང་སྒྱུར་བྱེད་གི་ཡོད་ཡ་དེ་འདྲ་བྱེད་དགོས་རེད། དེ་དང་དེ་ཡིན་ན་ཨ་ནི་བོད་གཞུང་གི་ཁྱབ་ཁོངས་དང་ཨ་ནི་ད་བོད་གཞུང་གིས་ཨ་ནི་དཔེ་དེ་མན་ཇུ་གི་ཁ་ཉན་གི་མེད་ཡ་དང་མན་ཇུ་གི་ཐད་ཀར་བོད་གཞུང་ལ་དབང་སྒྱུར་བྱེད་ཐུབ་གི་མེད་ཡ་ལ་སོགས་པ་དེ་མང་པོ་ཞིག་ད་མན་ཇུ་གཞུང་གི་ངོས་ནས་བཤད་ཀྱི་ཡོད་རེད། ད་དེའི་སྐོར་དེ་ད་ལེའུ་13་པ་གི་ནང་ཚན་བཞི་བ་གི་ལུང་འདྲེན་11་པ་སི་གི་ནང་ལོགས་ནས་ཨ་ནི་ཐོན་གི་རེད། དེ་རེད། ད་དེ་རྗེས་ནས་ངོ་སྤྲོད་བྱེད་ཀྱི་རེད། དེ་མ་ཟད་མན་ཇུ་བཙན་རྒྱལ་གྱི་ཅིག་ད་ལྟ་ཚོ་བ་39་གི་ཨ་ནི་ཏཱ་ལའི་བླ་མ་གི་སྲིད་དབང་ལ་ཚོད་འཛིན་བྱེད་ཡ་དང་དེ་ལ་ག་རེ་ཟེར་དགོས་རེད། ད་ཅིག་ཁ་གཏད་བཅག་ཡ་ལ་སོགས་པ་དེ་འདྲ་མང་པོ་ཞིག་བཤད་བསྡད་ཡོད་རེད། ད་ད་རེས་ཀྱི་གོང་གི་ལུང་འདྲེན་13་པ་གི་འདི་གིས་ག་རེ་བསྟན་རེད་ཟེར་ན། ད་ལྟ་ཨ་ནི་ད་རྒྱལ་ཁབ་གཞན་དག་ཡང་ན་རྒྱལ་ཁབ་གཞན་དག་གིས་ཨ་ནི་བོད་ལ་དམག་དྲངས་དགོས་པ་རེད། དམག་དྲངས་ནས་བོད་ལ་ཚུར་བཙན་འཛུལ་བྱེད་པའི་སྐབས་སུ་ད་བདག་པོ་ཡིན་ཟེར་མཁན། བོད་ཀྱི་བདག་པོ་ཡིན་ཟེར་མཁན། ཡང་ན་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་གྱིས་ཐ་ན་སུ་རང་ཉིད་ཀྱི་ད་མན་ཇུ་དང་ཡང་ན་རྒྱ་གི་དམག་མི་བོད་ལ་བཏང་ནས་ཨ་ནི་དམག་མི་བོད་ལ་བཏང་ནས་ཨ་ནི་ད་སོ་སོ་གི་འདི་མངའ་ཁོངས་ད་འདི་ལ་བཏགས་ཡོད་གི། སོ་སོ་གི་མངའ་ཁོངས་ཟེར་འདི་ལ་ད་མན་ཇུ་སོ་སོ་མངའ་ཁོངས་ཡིན་ཟེར་གོ་ར་བོད་དེ་འདི་སྒང་ལ་ད་འདི་བཏགས་ཀྱི་ཡོད་རེད། ད་གི་ནང་ལོགས་ནས་ཨ་ནི་སོ་སོ་གི་རྒྱལ་ཁོངས་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་སྐབས་སུ་ཡང་དེ་འདྲ་གི་གནས་སྟངས་འོག་ནས་ད་ལྟ་ད་ཚོ་བ་39་གི་ཡུལ་དམག་མངགས་པ་ཡིན། ཡུལ་དམག་ཡང་མངགས་ནས་ཨ་ནི་བོད་ལ་མངགས་ནས་ཨ་ནི་ཏཱ་ལའི་བླ་མ་གི་སྲིད་གཞུང་ལ་རོགས་པ་བྱས་ནས་ཨ་ནི་དགྲ་བོ་ལ་ཁ་གཏད་གཅོག་གི་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་བསམ་བློ་བཏང་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་བསམ་བློའི་ནང་ལ་མ་འཁོར་ཡ་དེ་ག་རེ་ཆགས་ན། ཚོ་བ་39་གི་མི་དེ་ཚོ་གིས་ཅིག་ཚོ་བ་39་གི་མི་དེ་ཚོ་ཨ་ནི་བདག་པོ་བོད་ཀྱི་བདག་པོ་ཡིན་ཟེར་མཁན་དང་ཡང་ན་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་གྱི་ཁོ་རང་ཚོ་གི་བསམ་བློ་བཏང་ཡ་ནང་བཞིན་དུ་དེ་འདྲ་གི་ལྐུགས་པ་ཆགས་ཡོད་མ་རེད། ཁོ་རང་ཚོ་གིས་ག་རེ་བྱས་ནས་ཨ་ནི་མན་ཇུ་སྲིད་གཞུང་དང་ཡང་ན་ཏཱ་ལའི་བླ་མ་སྲིད་གཞུང་གི་ཆེད་དུ་ཨ་ནི་དམག་བརྒྱབ་ནས་ཤི་དགོས་པ་རེད། དམག་བརྒྱབ་ནས་སོ་སོའི་ཚེ་སྲོག་གཏོང་དགོས་པ་རེད་ཟེར་དེ་དྲི་རྟགས་ཅིག་དྲི་བ་དེ་འདྲ་དྲི་རྟགས་ཅིག་གོང་དུ་དོགས་འདྲི་ཅིག་བྱས། དེ་ནས་གཉིས་པ་དེ། གནས་སྟངས་དེ་གིས་ག་རེ་མཚོན་ཡོད་པ་རེད་ཟེར་ན། མན་ཇུ་བཙན་རྒྱལ་གྱིས་ཐ་ན་སི་ཁྲོན་གྱི་ནུབ་ཕྱོགས་སུ་ཡོད་པའི་ཨ་ནི་ཚོ་བ་39་ཟེར་ཡ་དེ་ལ་ཡང་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ། ཐ་ན་དེ་བཀོད་འདོམས་བྱེད་ཡ་དང་དེ་ལ་ཚོད་འཛིན་བྱེད་ཡ་ལ་སོགས་པ་དབང་ཆ་གཅིག་ཡང་མེད་ཡ། དེ་གསལ་བོ་མཚོན་ཡོད་རེད། ད་དེ་འདྲ་གི་གནས་སྟངས་འོག་ནས་ད་བོད་གཞུང་ལ་དབང་སྒྱུར་བྱེད་ཡ་ཡང་ན་བོད་གཞུང་གི་ཁྱབ་ཁོངས་ལ་དབང་སྒྱུར་བྱེད་ཡ་ཟེར་ཡ་དེ་ཚོ་ད་དཔེ་དེ་བཤད་མ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ལས་བཤད་མ་དགོས་པ་ཅིག་ཆགས་བསྡད་ཡོད་རེད། གསུམ་པ་དེ། ད་དེབ་འདིའི་ནང་ལ་ཐེངས་མང་པོ་ང་ཚོས་བདེན་དཔང་བྱེད་ཡ་ནང་བཞིན། ཆིན་བཙན་རྒྱལ་གྱིས་ཨ་ནི་སི་ཁྲོན་དང་ཨ་ནི་བོད་ལ་ཡོད་རྒྱུ་གི་ཨ་ནི་དཔོན་རིགས་དེ་ཚོ་གིས། ཨ་ནི་བོད་དོན་གྱི་སྐོར་ལ་ཨ་ནི་བྱས་རྗེས་ལེན་ཡག་གི་ཆེད་དུ་སྙན་ཞུ་རྫུན་མ་མང་པོ་ཕུལ་གྱི་ཡོད་རེད། ཡིན་ན་ཡང་གོང་གི་ལུང་འདྲེན་འདི་དཔེ་དེ་ག་རེ་ཟེར་དགོས་རེད། སྐྱག་རྫུན་བཤད་ཡ་དེ་སྐྱག་རྫུན་དེ་དཔེ་མཁས་པོའི་སྒང་ནས་བཤད་ཡོད་རེད། ཚུལ་མིན་དུ་དཔང་ཡིན་ཟེར་གི་འདུག་བ། ད་འདི་ཧ་ཅང་གི་བློ་རིག་བྲལ་བའི་སྒང་ནས་བཤད་རྒྱུ་གི་སྐྱག་རྫུན་ཅིག་རེད། ག་རེ་ཡིན་ན། ཨ་ནི་ད་པོ་ཏོ་ཨམ་བན་ཡང་ན་པོ་ཏོ་བློན་ཆེན་གྱིས་ཡར་སྙན་ཞུ་ཕུལ་ནས། ད་བོད་ཀྱི་ཚོ་བ་39གི་ཡུལ་དམག་དེ་ཚོ་ཨ་ནི་བྲོས་ཚར་རེད་ཟེར་ན། ད་རྡོ་གཅིག་གི་བྱ་བཞི་གསོད་ཡ་གི་དེ་འདྲ་གི་གྲུབ་འབྲས་ཐོན་ཡོད་རེད། ད་ང་ཚོས་བཤད་ཀྱི་ཡོད། རྡོ་གཅིག་གི་བྱ་གཉིས་ཟེར་ཡ་དང་དེ་འདྲ་ད་དེ་གཏམ་དཔེ་ཅིག་ཡོད། རྡོ་གཅིག་གི་བྱ་བཞི་ཟེར་ཡ་གི་ཨ་ནི་དེ་འདྲ་གི་ནུས་པ་ཅིག་ཐོན་དགོས་པ་རེད། དེ་ག་འདྲ་ཅིག་ཐོན་དགོས་པ་རེད་ཟེར་ན། ཀ་བ། ཕྱིའི་རྣམ་པ་སྒང་ནས་ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ཀྱི་ཚོ་བ་39གི་ས་ཆ་དེ་ལ་ཨ་ནི་དམག་དེ་ཡ་དབང་ཆ་ཡོད་ཡ་གི་རྣམ་པ་ཅིག་ཐོན་ཡ་དང་། རྣམ་པ་འདི་གི་མན་ཇུ་གོང་མ་གི་ད་ཁོ་རང་གི་ངོ་སོ་དང་། ཁོ་རང་གི་ཅིག་མངའ་ཁོངས་ཆེན་པོ་ཡིན་ཡ་ཡོད་ཡ་དེ་འདྲ་གི་ཅིག་ཧམ་སེམས་དེ་སྐོང་ཐུབ་ཡོད་རེད། ཁ་བ། པོ་ཏོ་ཨམ་བན་གི་པོ་ཏོ་ཨམ་བན་དང་ཡང་ན་པོ་ཏོ་བློན་ཆེན་གྱིས་ཨ་ནི་དམག་མངགས་ཡ་གི་ཡུལ་དམག་མངགས་ཡ་གི་ལས་དོན་དེ་བསྒྲུབས་ཡོད་རེད། ཀ་བ། ཡུལ་དམག་བྲོས་ཡ་དེ། ཡུལ་དམག་བྲོས་སོང་བ་དེ་ཨ་ནི་པོ་ཏོ་བློན་ཆེན་གྱི་ནོར་འཁྲུལ་མ་ཡིན་པ། མ་ཟད་ཁོ་རང་གིས་ད་ལྟ་ད་བཀའ་བཏང་ནས་ཨ་ནི་དེ་རྩད་གཅོད་དང་ཞིབ་འཇུག་བྱེད་ཀྱི་ཡོད་ཟེར། འདི་གིས་དེ་ཡིན་པའི་ཆ་ནས། འདི་གིས་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ལ་ད་ཅིག་བྱས་རྗེས་སྤུ་ཙམ་ཡང་མེད་ཡ་གི་གནད་དོན་དེ་ཨ་ནི་ཁོ་རང་གིས་ད་ཐག་གཅོད་བྱས་ཡ་རེད། དེ་མ་ཚད་ཁོ་རང་གིས། དེའི་སྔོན་ལ་ཨ་ནི་ག་རེ་ཟེར་དགོས་རེད། དེའི་སྔོན་ལ་ཨ་ནི་ཁོ་རང་ཚོ་གི་ཚོ་བ་39གི་ཡུལ་དམག་མངགས་ནས། ཡུལ་དམག་མངགས་མ་ཐུབ་ཡ་དང་ཡུལ་དམག་ཨ་ནི་ག་རེ་ཟེར་དགོས་རེད། ཡུལ་དམག་གིས་ཚོ་བ་39གི་ཡུལ་དམག་གིས་མན་ཇུ་གི་ཆེད་དུ་དམག་མ་རྒྱག་ཡ་གི་གནས་སྟངས་དེ་ཚོ་ཨ་ནི་ཁོ་རང་གིས་ཨ་ནི་ད་འགེབས་སྲུང་བྱེད་ཐུབ་ཡོད་རེད། ལྔ་བ། ཨ་ནི་ད་ཁོ་རང་གིས་ཡ་དམག་ཡུལ་དམག་ཚོ་བ་39གི་ཡུལ་དམག་དེ་མངགས་ཡིན་ཟེར་དེ་འདྲ་གི་སྙན་ཞུ་ཕུལ་དུས་སྒང་ལ། ད་མ་འོངས་པ་དམག་མི་མངགས་ཡིན་ན་ཁོ་དམག་ལ་དམག་ཕོགས་སྤྲད་དགོས་རེད་བ། དམག་གི་འགྲོ་སོང་གཏོང་དགོས་རེད་བ། ཨ་ནི་འགྲོ་སོང་གཏོང་གི་ནི་ཁོ་ད་ཡུལ་དམག་མངགས་ཡིན་ཟེར་ན། དེའི་ཚོ་གི་ཡུལ་དམག་ག་ཚད་ཅིག་མངགས་ཡིན་ན་དེའི་ཚོ་གི་དམག་ཕོགས་དང་དེའི་ཚོ་གི་དམག་གི་འགྲོ་སོང་དེ་ཚོ་ཨ་ནི་གཏོང་དགོས་རེད་བ། དེ་འདྲའི་སྒང་ལ་ཨ་ནི་མ་འོངས་པ་ལ་ཆིན་སྲིད་གཞུང་གིས་ཨ་ནི་ད་ལྟ་གི་ད་དམག་ཕོགས་གཏོང་ཡ་དེ་ཚོ་སོ་སོ་གི་སྒེར་གི་ཟ་ཡ་གི་ཨ་ནི་གོ་སྐབས་དང་རེ་བ་ཅིག་ཡང་ཡོད་རེད། འདི་འདྲ་ཞིག་ད་འདི་གི་ཡང་བསྐྱར་ག་རེ་བསྟན་ཡ་རེད་ཟེར་ན། མན་ཇུ་སྲིད་གཞུང་གི་གཞུང་ཡིག་མན་ཇུ་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས་ཨ་ནི་བོད་ཀྱི་ས་ཁུལ་ནས་ཨ་ནི་ཁོ་རང་ཚོ་གི་དཔྱ་ཁྲལ་བསྡུ་ཡ་ཡིན། ཡང་ན་ཁོ་རང་ཚོ་གི་ད་ལྟ་གི་ད་ག་རེ་ཟེར་དགོས་རེད། གཞུང་བཞེས་བསྡུ་ཡ་གི་ཨ་ནི་ཡིག་ཚད་བཏང་ནས་གཞུང་བཞེས་བསྡུ་ཡ་གི་ཨ་ནི་སློབ་མ་བསྡུ་ཡ་གི་དེ་ཚོ་ཁོ་ཚོས་ཅིག་མ་བྱས་ཡ་ནས་བྱས་ཡ་ཡིན་ཟེར་རྫུན་མ་ཁོ་ཚོས་བཟོ་གི་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་རང་གི་དཔྱ་ཁྲལ་བསྡུ་ཡ་ཡིན། དཔྱ་ཁྲལ་བསྡུ་ཡ་ཡིན་ཟེར་བཤད་ཡ་ཡིན་ན་ད་དཔྱ་ཁྲལ་བསྡུ་རྒྱུ་དེ་ཚོ་ཡར་གཞུང་བ་ཡར་ཕུལ་དགོས་རེད་བ། ཨ་ནི་སྐུ་ངོ་ཕུལ་དགོས་རེད། དེ་ནས་ད་ལྟ་གཞུང་བཞེས་བསྡུ་ཡ་གི་སློབ་མ་དེ་འདྲ་བསྡུ་ཡ་ཡིན་ཟེར་ན་ཁོ་སློབ་མ་ཁོ་རང་ཚོ་ཡིག་ཚད་ཞུགས་དགོས་རེད་བ། ཡིག་ཚད་ནང་ཞུགས་དགོས་རེད་བ། དེ་འདི་སྒང་ལ་ད་དེ་ཚོའི་སྐོར་དེ་ཁོ་རྫུན་མ་བཟོ་གི་ཡོད་མ་རེད། དེ་རྫུན་མ་བཟོས་ན་ཨ་ནི་ཉེན་ཁ་ཡོད་ཡ་དང་། རྫུན་མ་བཟོ་ཕོད་གི་ཡོད་མ་རེད། དེ་ལས་གཞན་དེ། ད་ལྟ་གོང་གི་ལུང་འདྲེན་ནང་གི་འདི་འདྲ་གི་སྐྱག་རྫུན་འདི་ཚོ་མན་ཇུ་གོང་མ་དང་མན་ཇུ་གཞུང་གཉིས་ཆ་ལ་ཕྱོགས་གཉིས་ཆ་ལ་ནི་ཁེ་ཕན་རག་གི་ཡོད་རེད། དེ་མ་ཚད་ཨ་ནི་ད་ལྟ་གི་སྐྱག་རྫུན་ལབ་རྒྱུ་འདི་མི་གི་ཐེར་འདོན་ཡང་བྱེད་གི་མ་རེད། དེ་མ་ཚད་ཨ་ནི་ད་དེའི་རྗེས་ནས་བཟུང་སྟེ་ད་ལྟའི་སྐབས་ལ་ཨ་ནི་རྒྱ་ནག་དམར་ཤོག་གིས་འདི་འདྲ་གི་སྐྱག་རྫུན་འདི་བེད་སྤྱོད་བྱས་ནས། ཨ་ནི་འདི་འདྲ་གི་སྐྱག་རྫུན་ དང་འདི་དོགས་གཞི་ཆེན་པོ་ཡོད་ཡ་གི་ཨ་ནི་སྙན་ཞུ་འདི་འདྲ་ལུང་འདྲེན་བྱས་ནས། ཨ་ནི་འདིའི་གི་མན་ཇུ་བཙན་རྒྱལ་གི་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་དང་། ཡང་ན་བོད་ཀྱི་ཆབ་སྲིད་དང་བོད་ཀྱི་སྲིད་དོན་ལ་ཨ་ནི་གྲུབ་འབྲས་ཡོད་ཡ་གི་ཨ་ནི་དེ་བདེན་དཔང་གི་དཔང་རྟགས་ལ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་། རྒྱུན་ཤེས་ཏོག་ཙམ་ཡོད་པ་ཅིག་གིས་ཨ་ནི་བསམ་བློ་བཏང་བ་ཡིན་ན། འདི་འདྲ་གི་སྙན་ཞུ་འདི། འདི་འདྲ་གི་ད་གོང་གི་ལུང་འདྲེན་བྱེད་རྒྱུ་སྙན་ཞུ་འདི་རྫུན་མ་ཡིན་པ་ཨ་ནི་ཤེས་གི་རེད། རྒྱུ་མཚན་ག་རེ་རེད་ན། དམག་མི་གཅིག་དམག་ས་ལ་འགྲོ་དུས་སྐབས་སུ་གཡུལ་ས་ལ་མ་སོང་ནས་བྲོས་ཡ་ཡིན་ན། དེ་དཔེ་དེ་ཉེས་པ་ཚབས་ཆེན་པོ་ཆགས་པ་རེད། གལ་ཏེ་མན་ཇུ་སྲིད་གཞུང་གི་ཚོ་བ་39ལ་དངོས་གནས་ཀྱི་དབང་ཆ་དང་དངོས་ཡོད་ཀྱི་ཅིག་དབང་སྒྱུར་བྱེད་ཡ་གི་དེ་འདྲ་དབང་ཆ་ཡོད་པ། དེ་ག་ནང་བཞིན་ཨ་ནི་བོད་སྡོད་ཨམ་བན་གྱིས་དངོས་གནས་ཀྱི་ཅིག་ཁོ་རང་གི་ད་ཚོ་བ་39གི་ཡུལ་དམག་གོ་འདོན་བྱེད་ཐུབ་ཡ་དེ་འདྲ་གི་ནུས་པ་ཅིག་ཡོད་ཡ་ཡིན་ན། ཨ་ནི་དམག་མི་དེ་འདྲ་བྲོས་ཡ་ཡིན་ན། དམག་མི་ཁོ་རང་དང་ཡང་ན་དམག་མི་དེ་སྣེ་ཁྲིད་མཁན་གྱིས་ཨ་ནི་སྣེ་ཁྲིད་མཁན་ལ་ཨ་ནི་ཉེས་པ་ཆེན་པོ་བཏང་ནས། ཨ་ནི་དོན་དག་དེ་ག་འདྲ་བྱུང་བ་ཡིན་པ་དེ་ཨ་ནི་གསལ་བཤད་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་པ་རེད། ཨ་ནི་ཡིན་ན་ཡང་ད་མན་ཇུ་བཙན་རྒྱལ་གྱི་གཞུང་ཡིག་གི་ནང་ལོགས་ལ་ཨ་ནི་ལུང་འདྲེན་13གྱི་ནང་ནས་བརྗོད་པ་ནང་བཞིན། ཨ་ནི་ངས་སོ་སོ་ལ་བཀའ་བཏང་ནས་ཨ་ནི་ད་ལྟ་གི་ད་རྩད་གཅོད་དང་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ཡ་ཚིག་འདི་བཞི། ད་རྒྱ་ཡིག་ན་ཚིག་བཞི་ཆགས་པ། ཚིག་བཞི་ལས་ཨ་ནི་གཞན་དག་ད་དཔེ་དེ་གཞུང་ཡིག་ནང་ན་འདིའི་སྐོར་ཅིག་རྩ་བ་ཉིད་ནས་ཐོན་ཡོད་མ་རེད་ཟེར། ད་འདི་ག་རེ་བྱས་ཡ་ན། འདིའི་རྗེས་ནས་ག་རེ་བྱས་ན། རྩད་གཅོད་བྱས་མ་བྱས། རྩད་གཅོད་བྱས་གནས་སྟངས་ག་རེ་ཆགས་ན། དེ་འདྲ་གནས་ཚུལ་རྩ་བ་ཉིད་ནས་བཀོད་ཡོད་མ་རེད་ཟེར། ཨ་ནི་འདིའི་སྐོར་ལ་ཨ་ནི་སྙན་ཞུ་དེ་ཡར་ཕུལ་དུས་སྒང་ལ་ཨ་ནི་མན་ཇུ་གོང་མ་གི་དེ་གནས་ཚུལ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཤེས་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་རང་གི་དེ་རྩད་གཅོད་ཁོ་རང་བྱེད་ཀྱི་མ་རེད་ཟེར། ད་འདི་གི་ཨ་ནི་གོམ་གང་མདུན་སྤོས་ཀྱི་ག་རེ་ཁུངས་གཏུགས་དང་ཨ་ནི་བདེན་དཔང་བྱས་ཡོད་རེད་ཟེར་ན། ལུང་འདྲེན་13པ་གི། ལུང་འདྲེན་13པ་ལྟ་བུ་འདི་འདྲའི་སྙན་ཞུ་ཡ་སྙན་ཞུ་ཕུལ་རྒྱུ། ཨ་ཁེ་ཝུ་གི་ཟློས་གར་གི་རང་བཞིན་ཅན་གྱི་འདི་འདྲ་གི་སྙན་ཞུ་ཕུལ་རྒྱུ་འདི་ཨ་ནི་ད་ལུང་འདྲེན་13པ་འདི་ཅིག་ཁུངས་མེད་ལུང་མེད་ཡིན་པ་གི་ངོ་བོ་དེ་གསལ་བོ་སྟོན་ཡ་རེད། ད་འདི་ནས་གསལ་འདེབས་བྱེད་དགོས་ཡ་ཞིག་ལ། དེབ་འདིའི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོ་ཅིག་ད་ག་རེ་འདུག་དཔེ་མཚོན་དང་བཅས་ནས་ཨ་ནི་དཔང་རྟགས་དུ་གོ་བ་ཡ་ལ་ག་རེ་གོ་ཡོད་རེད་ཟེར་ན། ཨ་ནི་ད་ང་ཚོ་སྔོན་མ་ངོ་སྤྲོད་བྱས་ནང་བཞིན། ཨ་ནི་ཧྥན། ད་ཁོ་རང་ཚོ་བཤད་ན་ཧྥན་ཟེར་གོ། ད་མི་རིགས་གཞན་དག་དང་ཡང་ན་བོད་པ་གི་ཉེས་པ་ཆུང་ཆུང་ཅིག་བསགས་པ་ཡིན་ན་ར། ཨ་ནི་མན་ཇུ་གོང་མ་གི་དཔེ་དེ་ད་སྟོབས་ཤུགས་ངོས་ནས་ཨ་ནི་དཔེ་དེ་ཉེས་པ་ཚབས་ཆེན་བཏང་ནས། ཨ་ནི་ཁོ་རང་གི་ད་ལོ་རྒྱུས་ཡིག་ཆ་ནང་བཀོད་ནས། ཨ་ནི་གོང་མ་གི་གཟི་བརྗིད་དང་མན་ཇུ་གོང་མ་གི་སྟོབས་ཤུགས་དེ་མངོན་ཡག་གི་ཆེད་དུ་ཨ་ནི་ལོ་རྒྱུས་ཡིག་ཆ་ནང་བཀོད་ཡོད་པ་རེད། ད་དེ་ང་ཚོ་སྔོན་མ་ངོ་སྤྲོད་བྱས་ཟིན་པ་ཡིན་པ། ད་ལྟ་དགའ་དགའ་ཟེར་ཡ་ལྟ་བུ་དེ་འདྲ་རེད། དེ་ནས་ད་འདི་ནས་དོན་ཆུང་ཅིག་བཀོད་འདུག་ད་དོན་ཆུང་འདིའི་ནང་ལོགས་ལ་དོན་ཆུང་ཆུང་ཅིག་བཀོད་འདུག་དེའི་ནང་ལོགས་ལ་ད་ལུང་འདྲེན་འདི་གིས་བསྐྱར་དུ་ཨ་ནི་ག་རེ་ཁུངས་གཏུགས་བྱས་ཡོད་རེད་ད། མན་ཇུ་བཙན་རྒྱལ་གྱི། མན་ཇུ་བཙན་རྒྱལ་ལ་ཨ་ནི་དམག་མངགས་ནས་དམག་བཏང་ནས་ཨ་ནི་དངོས་སུ་དམག་འཁྲུག་ལ་བྱུང་ཡ། དམག་འཁྲུག་ལ་མཉམ་ཞུགས་བྱེད་ཡ་གི་ནུས་པ་མེད་པ། ཡིན་ན་ཡང་ད་ང་ཚོ་གསལ་བོ་མ་ཆགས་ཡ་དེ་སྐབས་དེའི་དེར། སྐབས་དེ་ལ་ཨ་ནི་ཚོ་བ་39གི་ཡུལ་དམག་དེ་རྩ་བ་ནས་མངགས། རྩ་བ་ནས་མ་མངགས་ པ་ཡིན་ན། ཡང་ན་ཨ་ནི་སྐབས་དེ་ལ་ཨ་ནི་ཡུལ་དམག་དེ་ཚོ་གི་ཡིན་ཨ་ནི་ད་ག་རེ་ཟེར་རེད། རྗེས་ནས་ཨ་ནི་ཡུལ་དམག་དེ་ཚོ་གི་ཡིས་ད་ཅིག་ཐབས་ཤེས་མཁས་པོ་སྒང་ནས་ཨ་ནི་ཚང་མ་བྲོས་ཚར་རེད། དེ་ང་ཚོ་ད་གསལ་བོ་མི་འདུག་ཟེར། གསལ་བོ་ཆགས་ཐུབ་ཀྱི་མི་འདུག་ཟེར་དེ་རེད། དེ་ནས་ད་ལུང་འདྲེན་14པ། ད་འདི་ནི་ཞན་ཧྥིན་ཁྲི་ལོ་དྲུག་པ། ཕྱི་ལོ་1856། དེ་རེད། ལུང་འདྲེན་14པ་དེ་ཤོག་གྲངས་479། དེ་ནང་གི་རེད། ད་འདི་ཟླ་བ་གཉིས་པ། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ། ཨ་ནི་ད་བོད་དོན་ཨམ་བན་ཡང་ན་བོད་དོན་བློན་ཆེན་མན་ཆིང་གི་སྙན་ཞུ་ཕུལ་བ་ལྟར་ན། ཨ་ནི་གོར་ཁ་གི་ཕྱོགས་ནས་ཨ་ནི་ད་གོང་མའི་རྒྱལ་རབས་མན་ཇུ་གི་དམག་དྲངས་ཡ་ཨ་ནི་དེའི་གོ་ནས་ཨ་ནི་ཁོ་རང་ཚོ་ད་ཤེས་ནས། ཨ་ནི་ད་དམག་མཚམས་བཞག་ནས་ཨ་ནི་ཞི་མོལ་བྱེད་ཡ་གི་ཨ་ནི་རེ་འདུན་བཏོན་པ་རེད། ཨ་ནི་ད་ཡ་མངགས་རྒྱུ་གི་ཨ་ནི་བོད་ཕྱི་མ་ད་གཙང་གི་ཕྱོགས་ལ་མངགས་རྒྱུ་གི་ཡུལ་དམག་དེ་ཚོ། ཨ་ནི་ཡུལ་དམག་དེ་ཚོ་ཨ་ནི་ད་ལྟ་གི་ཧི་ཐི་ཧི་ལ་བཀའ་བཏང་ནས་ཨ་ནི་ཡར་གཏོང་རྒྱུ་ཨ་ནི་མཚམས་ཞོག་ཟེར། ད་དེ་ནས་མཚམས་ཞོག་ཟེར། ཨ་ནི་ད་དེ་འདྲ་གི་དཔེ་དེ་ངར་ངར་ཤུགས་ཤུགས་དང་ཡང་ན་གཟི་བརྗིད་ཆེན་པོ་དང་ཡང་ན་དེ་འདྲ་གི་ཅིག་ག་རེ་ཟེར་རེད། དེ་འདྲ་གི་ད་དོན་དག་ཆེན་པོ་དེ་འདྲ་བཟོ་དགོས་ཡ་མི་འདུག་ཟེར། དེ་འདྲ་གི་ད་ཅིག་ཞེད་སྣང་སྐུལ་ཡ་དང་དེ་ཚོ་ཨ་ནི་ད་ཡུལ་དམག་ཡར་འགྲོ་ཡ་དེ་ཚོ་ཨ་ནི་མཚམས་བཞག་རོགས་ཟེར། དེ་འདྲ་གི་ད་ངན་ཇུས་ཆེན་པོ་བསྟན་ནས་ཨ་ནི་བསྟན་ནས་དེ་འདྲ་གི་ད་ཅིག་དམག་མང་པོ་དྲངས་དམག་དྲངས་ཡ་དང་དེ་འདྲ་གི་ད་བྱེད་ཡ་ཡིན་ན། ཨ་ནི་ད་ཡི་ཟེར་གི་འདུག་ད་འདི་གི་ཡི་འདི་ག་ལ་གོ་དགོས་རེད་ཟེར་ན་འདི་གོར་ཁ་ལ་གོ་དགོས། ད་དེ་གོར་ཁ་དཔེ་དེ་དོགས་པ་ཆེན་པོ་བྱུང་གི་རེད་ཟེར། དེ་འདྲ་གི། ད་དེ་ལུང་འདྲེན་གྱི་བརྗོད་བྱ་རེད། དེ་ནས་ད་དེ་ལ་དབྱེ་ཞིབ་དོན་ཚན་གཉིས་འདྲ་བོ་ཅིག་བྱས་འདུག་ད་བདག་པོ་ཡིན་ཟེར་མཁན་དང་ཡང་ན་མེས་རྒྱལ་ཡིན་ཟེར་མཁན་གྱི་ད་མན་ཇུ་གི་ཨ་ནི་ཨ་ཁེ་བོ་གི། ཨ་ཁེ་བོ་ལྟར་ཨ་ནི་དམག་མི་མངགས་ཡ་གི་གནས་སྟངས་དེ་ཨ་ནི་ད་གསལ་རུ་གསལ་རུ་འགྲོ་གི་འདུག་ཟེར། ཨ་ནི་དེའི་ནང་ལོགས་ནས་ད་བཀའ་བཏང་ནས་དམག་དྲངས་ཟེར་བ་གི་ཚིག་དེ་ནི་ཧ་ཅང་གི་ད་ཅིག་ག་རེ་ཟེར་རེད། ད་དེའི་དཔེ་དེ་སྙིགས་རྩེ་ཡག་ཤོས་ཀྱི་ཚིག་ཅིག་ཆགས་བསྡད་ཡོད་རེད། ད་རང་བསྟོད་ཀྱི་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་གི་བསྟོད་པ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ན། དགྲ་བོའི་ཕྱོགས་ནས་ཨ་ནི་ང་རང་ཚོ་གི་དམག་དྲང་རྒྱུ་ཡིན་ཡ་གི་འཆར་གཞི་བཀོད་པ་ཙམ་ཐོས་ནས་ཨ་ནི་ཤེས་ནས། ཤེས་རེད། ཤེས་ནས་དཔེ་དེ་དེ་འདྲ་ཆགས་རེད། འཇིགས་སྣང་སྐྱེ་རེད། ཡིན་ན་ཡང་ག་རེ་ག་རེ་ཐེར་འདོན་བྱས་རེད་ཟེར་ན། ག་རེ་ད་དངོས་ཡོད་གནས་ཚུལ་ག་རེ་ཕྱི་ལོགས་ཐོན་རེད་ཟེར་ན། དངོས་གནས་དྲང་གནས་ཀྱི་ད་ལྟ་དམག་དྲངས་མེད་པ། ད་ལྟ་དངོས་གནས་དྲང་གནས་ཀྱི་དམག་འཁྲུག་ནང་ཞུགས་ཡ་དང་ལག་འགུལ་མེད་པ། ཨ་ནི་དེ་ད་གསལ་བོ་ཐོན་རེད། གཉིས་པ་དེ། ཡིན་ན་ཡང་ད་འདི་འུ་ཤོ་དང་། འུ་ཤོ་བྱེད་ཡ་ད་དཔེ་དེ་ཧང་སང་ཡ་གི་ད་ཚད་ལས་བརྒལ་བ་དེ་འདྲ་ཆགས་ཡོད་རེད། ག་རེ་རེད་ཟེར་ན། དམག་དྲང་རྒྱུ་དམག་བཏང་རྒྱུ་ཡིན་པ་གོ་བ་ཙམ་གྱིས་ཨ་ནི་དཔེ་དེ་དགྲ་ཕྱོགས་ཤེས་ནས་ཨ་ནི་དེ་འདྲ་ཆགས་ཡོད་ན། ག་རེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ངན་ཇུས་ཆེན་པོ་བསྟན་ནས་ཨ་ནི་བསྟན་ན་ཨ་ནི་ཡིད་དོགས་པ་ཆེ་རུ་འགྲོ་གི་རེད་ཟེར། དེ་འདྲ་སྐད་ཆ་བཤད་དགོས་རེད། དེ། རྟོག་འགྲེལ་རེད་དེ། དངོས་གནས་དྲང་གནས་ཀྱི་ཨ་ནི་སྒྲ་ཕྱོགས་དེ་ཤེས་ནས་ཨ་ནི་ཤེས་ཡ་ལ་སེམས་ཁྲལ་བྱེད་ཀྱི་ཡོད་རེད་པས་ཟེར། ཨ་ནི་རྟོག་འགྲེལ་གཅིག་བྱས། ཡང་རྟོག་འགྲེལ་གཅིག་རེད། ད་འདིས་ག་རེ་བསྟན་རེད་ཟེར་ན། འདི་ལྟ་བུའི་ཚིག་འདི་ཚོ་ག་རེ་བསྟན་རེད་ཟེར་ན། མན་ཇུ་བཙན་རྒྱལ་གྱི་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་བཙན་རྒྱལ་གྱི་ངོས་ནས་ཨ་ནི་དངོས་གནས་དྲང་གནས་ཀྱི་དམག་འཁྲུག་ལ་གཡུལ་འགྱེད་པ། གཡུལ་འགྱེད་མ་ཕོད་པ་དང་དམག་རྒྱག་མ་ཕོད་པ་གི་རྐྱེན་གྱིས་ཨ་ནི་ད་འདི་འདྲ་གི་སྙིགས་རྫས་བཏོན་ནས་ཨ་ནི་འདི་འདྲ་གི་ཐ་སྙད་བེད་སྤྱོད་བྱས་ནས་ཐ་སྙད་བཀོལ་ནས་ནི་ཨ་ནི་ད་ཡིག་ཆ་བཀོལ་བ་དེ་འདྲ་རེད་ཟེར། དེ་དམག་དྲངས་མ་ཕོད་ནས་ཨ་ནི་ད་འདི་འདྲ་གི་ཚིག་བེད་སྤྱོད་བྱས་ནས་ཨ་ནི་བསམ་བློ་བཏང་ནས་ད་དཔེ་དེ་ཐེབས་རྒྱ་ཇི་ལྟར་གི་ཨ་ནི་འདི་ལྟ་བུའི་ཨ་ནི་ཚིག་འདི་འདྲ་ཨ་ནི་བསམ་བློ་བཏང་ནས་ཨ་ནི་མ་གོ་རྒྱུ་རང་རེད་ཟེར་ཏེ། ད་འདི་ནས་ལུང་འདྲེན་15པ་ཤོག་གྲངས་480ཐམ་པ་རེད། ད་འདི་ཟླ་བ་གསུམ་པ། ད་ང་ཞན་ཧྥུང་གིས་ད་ཁྱེད་རང་ཚོ་དམག་དོན་བློན་ཆེན་ནས་ལ་ག་རེ་བཏང་ཡིན་ཟེར་ན། ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཧི་ཐི་ཧི་ཡིས་ཨ་ནི་སྙན་ཞུ་ཕུལ་ནས་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་བོད་གཞུང་གི་བཀའ་བློན་བརྒྱུད་ནས་ཨ་ནི་ག་རེ་ཟེར་དགོས་རེད། བཀའ་བློན་སོགས་བརྒྱུད་ནས་ཨ་ནི་ད་ཞིབ་འཇུག་བྱས་ནས་གསལ་བོ་ཆགས་ཡ་ལ། གོར་ཁ་དོན་ངོ་མ་ང་རང་ཚོ་གི་དམག་གི་ད་དམག་གི་སྟོབས་ཤུགས་དང་ཡང་ན་དམག་གི་གཟི་བྱིན་གི་ལ་ཤེས་ཡ་རེད། ཤེས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། འགྱོད་བཤགས་དང་ཨ་ནི་དེ་ནི་ཕྱི་མོ་བྱེད་ཡ། ཨ་ནི་ཕྱི་མོ་བྱེད་ཡ་རེད་ཟེར་དེ་འདྲ། དེ་ཡིན་པའི་ཆ་ནས་ང་ཚོ་གི་ཕྱོགས་ནས་ཨ་ནི་ད་དེ་ལྟར་ཨ་ནི་ཡག་པོ་ཅིག་གོ་སྒྲིག་བྱེད་དགོས་ཀྱི་འདུག་ཟེར། ལུང་། ཨོ། དེ་གཅིག་དགོས་འདུག་ད་ང་ཚོ་གི་ད་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་ཞི་མོལ་བྱེད་ཡ་དེ་འདྲའི་འདི་སྒང་ལ་གྲ་སྒྲིག་བྱེད་ཆོག་གི་འདུག་ད་ཁོ་ཚོ་ལ་འདི་ལས་ཐ་སྙད་ཅིག་བེད་སྤྱོད་བྱས་ཡོད་རེད། ད་འདི་སྤྱིར་བཏང་ཅིག་དོན་དངོས་ངོས་ནས་བཤད་ན། ད་འཇམ་པོ་བྱས་ནས་ཡང་ན་བསླུ་བྲིད་བཏང་ཡ་དང་ཨ་ནི་ཚོད་འཛིན་བྱེད་ཡ་དེ་འདྲ་གོ་གི་འདུག་ད་འདི་མན་ཇུ་གི་ཐ་སྙད་འདི་ཨ་ནི་ཅིག་ཁོ་རང་གི་དབང་སྒྱུར་བྱེད་མ་ཐུབ་ཡ་དང་ཕྱི་རྒྱལ་གྱི་ཚང་མ་ལ་ད་མང་ཆེ་བ་ལ་ཅིག་ཁོ་རང་མན་ཇུ་ངོས་འཛིན་ཡོད་ཡ་དང་ནི་མན་ཇུ་ལ་མགོ་བཏགས་ཡོད་ཡ་ཁོ་རང་ཚོ་གི་དེ་འདྲ་བྱེད་དུས་སྒང་ལ། ད་ཁོ་རང་ཚོ་ཐད་ཀར་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཚིག་དེ་འདྲ་བེད་སྤྱོད་མ་བྱས་ནས་ཨ་ནི་ཕལ་ཆེར་ཅིག་ད་དོན་གྱི་ངོ་མ་ལ་ཅིག་འཇམ་པོའི་སྒང་ནས་བསླུ་བྲིད་བཏང་ཡ་དང་ཚོད་འཛིན་བྱེད་ཡ། དེ་འདྲ་གི་ཐ་སྙད་དེ་བེད་སྤྱོད་བྱེད། དེ་འདྲ་བྱེད་དགོས་པ་རེད། ད་ཞི་མོལ་བྱེད་ཡ་ཆ་རྐྱེན་ནང་ལ་ཨ་ནི་བོད་གཞུང་གི་ཕྱོགས་ནས་ལོ་རེ་རེ་ཨ་ནི་བལ་ཡུལ་ལ་ཁྲལ་དངུལ། ད་འདི་ཁྲལ་དངུལ་རང་བེད་སྤྱོད་ཁྲལ་དངུལ་ཨ་ལེ་ཁྲི་གཉིས་རེ་འཇལ་དགོས། ད་ཁོ་ཕ་བལ་ཡུལ་ལ་མ་ལོ་རེ་རེ་ལ་ནི་ཕ་ད་གུན་གསབ་སྤྲད་དགོས་ཡ་དངུལ་སྤྲད་དགོས་ཡ་དེ་བཞིན། ཨ་ནི་ཆ་རྐྱེན་འདི་ལ་ཨ་ནི་བོད་གཞུང་གི་ཕྱོགས་ནས་ཨ་ནི་ག་རེ་བྱེད་ཀྱི་འདུག་ད་འདི་གི་ད་འགྲོ་སོང་དེ་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་འགན་འཁུར་གི་ཡིན་ཟེར་གི་འདུག་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ཀྲུང་གོ་ གི་རྒྱལ་ཁབ་ལ་ང་ཚོའི་ཀྲུང་གོ་རྒྱལ་ཁབ་ཡང་ན་མན་ཇུ་རྒྱལ་ཁབ་ལ་ཨ་ནི་འདོད་པ་སྤུ་ཙམ་ཡང་ཡོད་མ་རེད། ཨ་ནི་ཡིན་ན་ཡང་ད་ང་ཚོ་གི་གོར་ཁ་གི་ཕྱོགས་ནས་རྗེས་ཕྱོགས་ནས་ཨ་ནི་ཆ་རྐྱེན་མང་པོ་མ་བཏོན་ཡ་གི་ཆེད་དུ། ད་ལྟ་ངས་ཨ་ནི་བཀའ་བཏང་ཡ་ལ། ད་ལྟ་ཧི་ཐི་ཧི་བོད་སྡོད་བློན་ཆེན་ལ་བཀའ་བཏང་ཡ་ལ། བཀའ་འདི་བཏང་གི་ཡོད་ཟེར། འདི་ཨ་ནི་བོད་གོར་ཁའི་ཕྱོགས་ལ་ཨ་ནི་བཤད་དགོས་པ་རེད་ཟེར། དེ་བཀའ་ག་རེ་ཡིན་ཟེར་ན། ཨ་ནི་འདི་ད་གོང་མ་གི་ཕ་བོད་སྡོད་ཨམ་བན་ལ་ད་ཐབས་ཤེས་ཟེར་ན་འདྲ། སྐད་ཆ་འདི་ཕར་བཤད་རོགས་གནང་ཟེར་ཚིག་དེ་རེད། ད་ག་རེ་བཤད་ཡོད་རེད་ཟེར་ན། ཁྱེད་རང་ཚོ་གིས་ཨ་ནི་གུན་གསབ་དགོས་ཟེར་ཡ་གི་གོ་སྒྲིག་འདི་ལ་འདི་ང་དེ་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་ངས་ཨ་ནི་གོང་མ་ཡ་གོང་མ་ལ་ཨ་ནི་སྙན་ཞུ་ཕུལ་གི་མི་འདུག་ཟེར། སྙན་ཞུ་ཕུལ་ཡ་སྙན་ཞུ་ཕུལ་ཡ་ཕུལ་གི་སྙན་ཞུ་འདི་ཡ་ཕུལ་ཐུབ་གི་མི་འདུག་ཟེར། དེ་འདྲ་གི་སྙན་ཞུ་འདི་ཕུལ་ཡ་གི་དེ་སྤོབས་པ་མི་འདུག་ཟེར། དེ་འདི་གང་ལ། ཡིན་ན་ཡང་ད་ཁྱེད་རང་ཚོ་གིས་ཁྱེད་རང་ཚོ་གི་བཙན་བཟུང་བྱེད་རྒྱུ་གི་ས་དེ་ཚོ་ཨ་ནི་ས་ཁུལ་དེ་ཚོ་ཕར་ཚུར་རྩིས་སྤྲོད་བྱེད་ཡ་ཡིན་ན། ཨ་ནི་བློན་ཆེན་ངས་ཨ་ནི་བོད་ཀྱི་ཕྱོགས་ལ་བཀའ་བཏང་ནས་ཨ་ནི་ཆིངས་ཡིག་གི་དོན་ཚན་ཚང་མ་བརྩི་སྲུང་བྱེད་འཇུག་གི་ཡིན་ཟེར། དེ་ངས་བློན་ཆེན་ངས་བཤད་ད་བཤད་ཟེར། འདི་འདྲ་བྱས་ནས་ཨ་ནི་བཀའ་བཏང་ནས་བོད་གཞུང་གི་ཕྱོགས་ལ་བཀའ་བཏང་ནས་ཨ་ནི་ཆིངས་ཡིག་སྲུང་བརྩི་བྱེད་ཆིངས་ཡིག་གི་དོན་ཚན་སྲུང་བརྩི་བྱེད་ཡ་འདི་ངས་བཤད་ད་བཤད་ཟེར། འདི་བྱས་ན་ཨ་ནི་ཁྱོད་རང་ཚོའི་རྒྱལ་ཁབ་ལ་ཨ་ནི་ཁེ་བཟང་ཡོད་པ་རེད་ཟེར། དེ་རེད། དེ་ནས་ད་ལྟ་ཨ་ནི་གོར་ཁ་གི་ཕྱོགས་ནས་ད་འགྱོད་བཤགས་དང་ཨ་ནི་ཞི་མོལ་བྱེད་ཡ་དང་། དེ་ཞིག་དེ་ཚིག་ཐོན་དགོས་རེད། དེའི་སྔོན་ལ་ད་ལྟ་ཨ་ནི་དམག་མི་དྲངས་ནས་གོ་སྒྲིག་བྱེད་ཡ་དེ་ཚོ་ཨ་ནི་ད་ལྟ་ད་ཨ་ནི་གནས་སྐབས་རིང་ཨ་ནི་དམག་མི་མངགས་ཡ་དེ་ཨ་ནི་ཕྱིར་འཐེན་བྱེད་རོགས་གནང་། ཨ་ནི་ཡང་ན་དམག་མི་ཡར་མངགས་ཡ་དེ་ཨ་ནི་ཕར་འགྱངས་བྱེད་རོགས་གནང་ཟེར། ཕྱིར་འཐེན་བྱེད་ཡ་ཡང་ན་ཕར་འགྱངས་བྱེད་རོགས་གནང་ཟེར་དེ། ད་འདི་ལ་ཡིད་ཆེས་དོན་ཚན། ད་འདི་ཡིད་ཆེས་དོན་ཚན་མང་པོ་ཅིག་ཚང་འདུག་ད་དེ་ཚོ་རྒན་འདུག་ད་ཡིད་ཆེས་འདི་དོན་ཚན་10་འདྲ་བོ་ཅིག་འདུག་དེ་མ་ངོ་སྤྲོད་བྱས་བཞག་ན་ཡག་པོ་ཡོད་ཀྱི་རེད་བསམ་གི། དེ་མ་གཏོགས་ཡང་ད་ཡང་ཅིག་ལུང་འདྲེན་དང་ཨ་ནི་ཡིད་ཆེས་དེ་ཚོ་ཉན་དུ་འགྲོ་མ་ཐུབ་ན་ཡང་དེ་ཚེ་ཉན་ཡ་དེ་ཡོད་ཀྱི་མ་རེད་བསམ་གི་རེད། ད་དེ་མ་ངོ་སྤྲོད་བྱས་བཞག་གི་ཡིན། ད་ཡིད་ཆེས་དང་པོ་དེ། ཨ་ནི་དེབ་འདི་གི་ཨ་ནི་ད་གོང་གི་ལེའུ་གསུམ་པ་གི་དོན་ཚན་གཉིས་པ་ནང་ལོགས་ནས་ང་ཚོ་གི་ད་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། མན་ཇུ་བཙན་རྒྱལ་གྱིས་ཨ་ནི་ད་རང་སྟོབས་རང་སོ་སོ་གི་ཡིག་ཆ་ནང་བཀོད་རྒྱུ་ལྟར་ན་ཨ་ནི་ད་རྒྱལ་ཁབ་ཞིག་གི་དར་ཆ་ཡང་རྩེར་སོན་པའི་དུས་སྐབས་ཀྱི་ད་གོང་མ་ཆན་ལུང་ཁྲི་ལོ་12་པ། སྤྱི་ལོ་1747་གི་སྔ་རྗེས་སྐབས་སུ། ད་མན་ཇུ་གཞུང་གི་ད་ལྟ་སི་ཁྲོན་གྱི་ནུབ་རྒྱུད་ན་ཡོད་པའི་བོད་ཀྱི་ས་ཁུལ་དེ་ཚོ་ལ་དེ་ཚོ་ན་ནི་དམག་མི་བཅའ་སྡོད་བྱས་ཡོད་པ་མ་རེད། ཐ་ན་སྐབས་དེའི་གི་ད་སྲིད་དབང་ཆུང་ཆུང་ཨ་ནི་ཉག་རོང་མེར་མ་གི་བོད་ཀྱི་སྲིད་གཞུང་། བོད་ཀྱི་སྲིད་དབང་དེ་ལ་ཡང་ཨ་ནི་ཁོ་ཚོད་འཛིན་བྱེད་ཡ་གི་ཨ་ནི་ནུས་པ་ཡོད་པ་མ་རེད། ཡིན་ན་ཡང་ཆན་ལུང་གོང་མ་དང་ཨ་ནི་མན་ཇུ་གི་དཔོན་རིགས་དེ་ཚོ་གི་ཨ་ཁེ་ཝུ་གི་ལྟར་ཨ་ནི་ཡིག་ཆ་དེ་ཚོའི་ནང་ལོགས་ན་ཨ་ནི་རྫུན་བཟོ་བྱས་ནས་ཨ་ནི་ཁོ་རང་ཚོ་ས་ཁུལ་དེ་ཚོ་ལ་རྦད་དེ་དབང་ཤུགས་ཡོད་ཡ་གི་ཨ་ནི་དེ་འདྲ་བྲིས་ཡོད་རེད། ད་ད་ལྟ་གི་འདི་ཨ་ནི་སྤྱི་ལོ་1855་གི་སྔ་རྗེས་སུ་ཆགས་ཀྱི་ཡོད་རེད། འདིའི་སྐབས་སུ་ཨ་ནི་མན་ཇུ་བཙན་རྒྱལ་གི་ཨ་ནི་ སྔར་ལས་ལྷག་པའི་ཨ་ནི་ཨ་ཁེ་འུ་གི་སེམས་ཁམས་དང་ཨ་ནི་བྱེད་སྟངས་དེ་ཨ་ནི་ཁོ་རང་ཚོ་ལ་ཧ་ཅང་གི་དགོས་མཁོ་ཆེན་པོ་ཆགས་ཡོད་རེད། གཉིས་པ། སྤྱི་ལོ་1855་ནས་བཟུང་སྟེ། སྤྱི་ལོ་1855་གི་ཨ་ནི་ལོ་འགོ་ཙམ་ལ་ཨ་ནི་ནས་བཟུང་སྟེ་ཨ་ནི་ད་གོར་ཁ་གི་བོད་ལ་བོད་གི་ད་གཙང་གི་ཕྱོགས་ལ་ཨ་ནི་བཙན་འཛུལ་བྱས་ཡ་དེ། བཙན་འཛུལ་བྱས་རྗེས་སུ་ཨ་ནི་མན་ཇུ་གཞུང་གི་ཐེངས་མང་པོ་ལ་ད་བདེན་པ་མ་ཡིན་པའི་ཨ་ནི་རྫུན་མའི་ངོ་བོའི་སྒང་ནས་ཨ་ནི་དཔེ་དེ་བོད་ལ་དམག་མི་མངགས་ཡིན་ཟེར་དེ་འདྲ་མང་པོ་དེ་འདྲ་བཀའ་ཡིག་མང་པོ་ཅིག་བཏང་བ་རེད། ཨ་ནི་གོང་མ་གི་དེ་འདྲ་བཀའ་ཡིག་དང་སྲིད་གཞུང་གི་དེ་འདྲ་བཀའ་ཡིག་དང་ཨ་ནི་གཤམ་ན་ཡོད་ཡ་གི་ད་དཔོན་རིགས་དེ་ཚོ་གི་ཡང་དེ་དང་བསྡུར་ནས་ཨ་ནི་ང་དང་ཐང་དེ་དང་དེ་ལྟར་ཨ་ནི་ད་དེ་ག་ཁྲལ་བ་རེད། ཁྲིམས་ཁྲལ་བ་རེད། ཨ་ནི་དེ་ཁྲིམས་ཁྲལ་ནས་ཨ་ནི་ཁོ་རང་ཚོ་གི་དཔེ་དེ་དུས་ཚོད་ཕར་འགྱངས་ཕར་འགྱངས་དཔོན་རིགས་དེ་ཚོ་གི་དུས་ཚོད་ཕར་འགྱངས་ཕར་འགྱངས་བྱས་ནས་དེ་འདྲ་བྱས་བསྡད་རེད། ཨ་ནི་དེ་འདྲ་བྱས་ནས་ད་མཐའ་མཇུག་ཨ་ནི་ཕྱི་ལོ་1856་གི་ད་ལོ་འགོའི་སྐབས་སུ། ད་གི་གོང་གི་ལུང་འདྲེན་འདིའི་ནང་ནས་ག་རེ་བཤད་ཡོད་རེད་ཟེར་ན། ད་དམག་མི་མངགས་ཡ་དེ་ཨ་ནི་ཕར་འགྱངས་དང་། ད་ཅིག་ད་ལྟ་དམག་མི་བཏང་དགོས་ཀྱི་མི་འདུག་ཕར་འགྱངས་དང་ཡང་ན་ཕྱིར་འཐེན་དང་། དེ་འདྲ་བྱས་ན་འགྲིག་གི་འདུག་ཅེས་ཚིག་དེ་འདྲ་ཐོན་པ་རེད། ད་འདི་ག་རེ་བྱེད་དགོས་རེད་ཟེར་ན། དམག་མི་མངགས་ཡ་དེ་ལོ་གཅིག་ལ་མངགས་རེད། དམག་མི་བོད་ལ་མངགས་ཡ་དེ་ནི་ལོ་གཅིག་ལ་མངགས་རེད་ཟེར། ལོ་གཅིག་གི་དུས་ཚོད་ལ་ནི་དམག་ཡ་མངགས་བསྡད་རེད་ཟེར། དོན་དངོས་སུ་ནི་དམག་མི་གཅིག་ནི་ཡ་བོད་ལ་སོང་ཡོད་མ་རེད་ཟེར། གསུམ་པ། ཡིན་ན་ཡང་། ཨ་ནི་བོད་རྒྱ་ཅིག་ག་རེ་ཟེར་རེད། རྒྱ་ནག་ནས་ཨ་ནི་དམག་མི་ཡ་བོད་ལ་མངགས་ནས་ཨ་ནི་དམག་འཁྲུག་ཡ་སོང་ནས་བོད་ལ་རོགས་པ་མ་བྱས་རུང་ཟེར། ནི་བོད་ན་ཨ་ནི་མན་ཇུ་གི་དམག་མི་བཅའ་སྡོད་བྱས་ཡོད་མ་རེད་པས་ཟེར་དོགས་འདྲི་ཅིག་གོ་ཡིན་ན། ཨ་ནི་མན་ཇུ་སྲིད་གཞུང་གི་གདོད་མའི་ཡིག་ཆ་དེ་ཚོའི་ནང་ལོགས་ན། ཡིག་འབྲུ་གཅིག་གི་སྐབས་དེ་ལ། ཨ་ནི་སྐབས་དེར་ཨ་ནི་ཅིག་བོད་ལ་བཅའ་སྡོད་བྱས་པའི་མན་ཇུའི་དམག་མི་དམག་འཁྲུག་ལ་སོང་བས་ཨ་ནི་ཡིག་འབྲུ་གཅིག་གི་བྲིས་མི་འདུག་ཟེར། ད་ལེའུ་གསུམ་པ་གི་དོན་ཚན་གཉིས་པ་ནང་ལོགས་ནས་བསྟན་པ་ནང་བཞིན་མན་ཇུའི་གི་དཔོན་རིགས་དེ་ཚོ་གི་དཔོན་རིགས་དེ་ཚོ་མཚོན་ན་ཨ་ནི་དམག་འཁྲུག་གི་རྗེས་ནས་ཨ་ནི་གལ་ཏེ་ཕན་ཁ་བྱུང་བ་ཡིན་ན་ཡང་། ཨ་ནི་ཁོ་རང་ཚོ་གིས་ཐ་ན་ཕན་ཁ་བྱུང་བ་ཡིན་ན་ཡང་ཁོ་རང་ཚོ་གི་དཔེ་དེ་སྙན་ཞུ་རྫུན་མ་བཟོས་ནས་ནི་མན་ཇུ་སྲིད་གཞུང་ལ་ནི་དེ་བྱས་རྗེས་དང་ཨ་ནི་དགའ་རྟགས་བཟང་རྟགས་ལེན་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ད་རེས། ཨ་ནི་ཁོ་རང་ཚོ་གི་དེ་འདྲ་རྒྱལ་ཁ་ཐོབ་ཡ་གི་དེ་འདྲ་གི་དམག་འཁྲུག་ནས་དམག་འཁྲུག་ལ་རྒྱལ་ཁ་ཐོབ་ཡ་དེ་འདྲ་གི་སྙན་ཞུ་རྫུན་མ་ཡ་ཕུལ་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ཐ་ན་ཁྲིན་ཆིན་ལ་སོགས་པ་གི་ཡ་ཨ་ནི་ད་བོད་ཀྱི་ལོ་རྒྱུས་ལྟེ་བ་ཟེར་ཡ་དེའི་ནང་ལོགས་ལ་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ཁྲིན་ཆིན་ཡིན་གྱི་བོད་ཀྱི་ལོ་རྒྱུས་ཟེར་བ་དེའི་ནང་དུ་ནི་ག་རེ་བྲིས་ཡོད་རེད་ན། བལ་ཡུལ་ལ་འགོག་རྒོལ་བྱེད་པའི་འགན་ལྕི་མོ་བོད་ས་གནས་དམག་དམངས་ཀྱི་ཕྲག་ལ་བབས་ཟེར་ཡ་ད་དེ་འདྲ་གི་ཚིག་བྲིས་ཡོད་རེད། ད་གོར་ཁ་གི་དམག་བཙན་འཛུལ་བྱེད་ཡ་དེ་ཡ་ཁ་གཏད་གཅོག་མཁན་དེ་ཁ་གཏད་གཅོག་ཡ་འགན་དེ་ཨ་ནི་བོད་ས་གནས་ཀྱི་ཨ་ནི་དམག་མི་དང་ཨ་ནི་མི་མང་གི་ཕྲག་ཁ་ལ་ཨ་ནི་བབས་རེད་ཟེར་དེ། ད་དེ་ཨ་ནི་གོང་གི་ལུང་འདྲེན་གཉིས་པ་ལ་ཚིག་ཐོག་ནང་དེ་ན་གོ། དེ་ཡིན་པའི་ཆ་ནས་ད་ག་རེ་ཆགས་རེད་ན། བོད་ བོད་ཀྱི་མངའ་ཁོངས་ནང་ལོགས་ལ་ཨ་ནི་མན་ཇུ་གི་དམག་མི་བཅའ་སྡོད་བྱེད་ཡ། ཡང་ན་དམག་མི་བེད་སྤྱོད་ཡོད་ཡ་གི་དམག་མི་བཅའ་སྡོད་བྱེད་ཡ་དེ་འདྲ་མེད་པ་དེ་ཨ་ནི་གསལ་བོ་བསྟན་རེད། བཞི་བ། ཨ་ནི་རྒྱ་ནག་གི་གོང་མ་གི་གསལ་བོ་བྱས་ནས་ག་རེ་བྱས་པ་རེད་ཟེར་ན། ཕར་གོར་ཁ་ལ་གུན་གསབ་སྤྲད་ཡ་གི་དེ་ཨ་ནི་བོད་གཞུང་གི་ངོས་ནས་སྤྲད་གི་ཡོད་རེད། དེ་ཨ་ནི་ང་ཚོ་གི་རྒྱལ་ཁབ་ལ་ཨ་ནི་གནོད་པ་ཡོད་པ་མ་རེད། ཨ་ནི་དེ་གསལ་བོ་བྱེད་དགོས་པ་རེད། དེ་ཡིན་པའི་ཆ་ནས་ཨ་ནི་བོད་དེ་ཕྱི་རྒྱལ་ཡིན་པ། ཨ་ནི་དེ་ཡིན་པའི་བྱས་ཙང་ཨ་ནི་ཕྱི་རྒྱལ་གཅིག་གི་ཨ་ནི་ཁེ་ཕན་བློས་བཏང་ནས། བློས་བཏང་ཡིན་ན་ཨ་ནི་སོ་སོའི་རྒྱལ་ཁབ་ལ་ཨ་ནི་སོ་སོ་ཕྱིའི་རྒྱལ་ཁབ་ཅིག་གི་ཁེ་ཕན་དེ་བློས་བཏང་ནས་ཨ་ནི་སོ་སོའི་རྒྱལ་ཁབ་གི་ཨ་ནི་ཁེ་ཕན་སྲུང་ཡ་དེ་ནི་ཨ་ནི་ད་ཁོ་རང་ཚོ་གི་ཅིག་དྲང་བདེན་ཅིག་ཡིན་པ་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ལོ་བཅུ་ཕྲག་ཁ་ཤས་ཀྱི་རྗེས་སུ་ཨ་ནི་མན་ཇུ་བཙན་རྒྱལ་གྱིས། དགྲ་བོའི་རྒྱལ་ཁབ་གཞན་དག་ཅིག་ལ་ཡང་རྒྱབ་སྐྱོར་བྱས་ནས། ཨ་ནི་རྒྱབ་སྐྱོར་བྱས་ནས་ཨ་ནི་བོད་གཞུང་ལ་གནོན་ཤུགས་སྤྲད་ཡ་རེད་ཟེར། ད་དེ་རྗེས་མ་ཨིན་སྐབས་དེ་སླེབས་ཡོང་གི་རེད། ལྔ་བ། ད་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་དེ་ཨ་ནི་བོད་ཀྱི་བདག་པོ་ཡིན་ཟེར་མཁན་དང་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་དེའི་གི་ད་རྫུན་མའི་རང་བཞིན་དེ་གསལ་བོ་མཐོང་ཡ་རེད། ད་དཔེར་ན་ཁོ་རང་ཚོ་མན་ཇུའི་གི་མཐའ་མཚམས་ན་ཡོད་ཡ་གི་སྲིད་གཞུང་དཔེར་ན་ད་གོར་ཁ་དང་བོད་ལ་སོགས་པ་ལ་ཨ་ནི་དབང་ཤུགས་མེད་ཡ་དང་དབང་ཆ་མེད་ཡ་མེད་རུང་ཨ་ནི་ཁོ་རང་ཚོ་གི་ཨ་ནི་སོ་སོའི་རྒྱལ་ཁབ་ནང་ལོགས་གི་ཨ་ནི་ད་རྒྱལ་བློན་ཚང་མ་གི་ཨ་ནི་གཞུང་ཡིག་ནང་ནས་ཨ་ནི་ཟློས་གར་མཉམ་དུ་ཁྲིད་ནས། ཨ་ནི་སོ་སོ་དཔེ་དེ་རྒྱལ་ཁབ་དེ་ཚོ་ལ་སྟོབས་ཤུགས་ཡོད་ཡ་དང་དབང་ཤུགས་ཡོད་ཡ་གི་རྣམ་པ་དེ་སྟོན་ནས་ཨ་ནི་དེ་འདྲ་གི་ད་ཅིག་ཨ་ཁེ་འུ་གི་བསམ་བློ་ཟེར་ན་འདྲ། དེ་དཔེ་དེ་ད་བག་གི་ད་ག་རེ་ཟེར་དགོས་རེད། སྦས་ཐབས་མེད་པ་གསང་ཐབས་མེད་པའི་སྒོ་ནས་ཨ་ནི་ཕྱི་ལོགས་ལ་ཐོན་ཡོད་རེད། དྲུག་པ་དེ་ལུང་འདྲེན་15་གི་ནང་ལོགས་ནས་ད་ཅིག་ད་སློབ་ཁྲིད་དང་འཇམ་པོ་གི་སྒང་ནས་ཨ་ནི་སློབ་ཁྲིད་བཏང་ནས་ཚོད་འཛིན་བྱེད་དགོས་རེད་ཟེར་ཡ་དེ་དང་། ཨ་ནི་འཇིགས་སྣང་སྐྱེས་ནས་ཨ་ནི་ད་ཞི་མོལ་བྱེད་ཡ་ཟེར་ཡ་གི་ད་ཚིག་དེ་འདྲ་མང་པོ་ཞིག་བེད་སྤྱོད་དེ་ཚོ་དང་། ཨ་ནི་གོང་གི་ལེའུ་དང་པོ་གི་ནང་གསེས་གསུམ་པ་གི་ནང་ལོགས་ནས་བརྗོད་ཡ་ནང་བཞིན་ཨ་ནི་ཉ་ཐ་དམག་འཁྲུག་གི་སྐབས་སུ། ཨ་ནི་དབྱིན་ཇི་རྒྱལ་ཁབ་ལ་ཨ་ནི་ཐུགས་སྐྱོང་ཆེན་པོ་གི་སྒང་ནས་ཨ་ནི་ད་དབྱིན་ཇི་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་འགྱོད་བཤགས་དང་ཞི་མོལ་བྱེད་ཡ་དོན་ཙང་ཨ་ནི་ད་གོང་མ་གི་དཔེ་དེ་ཐུགས་སྐྱོང་གནང་ཡ་རེད་ཟེར་ཡ་གི་དེ་འདྲ་གི་ཚིག་དེ་ཚོ་དང་ཨ་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འདི་གི་ཡང་དང་བསྐྱར་དུ་ཨ་ནི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། མན་ཇུ་བཙན་རྒྱལ་གྱིས་ཨ་ནི་དབྱིན་ཇི་རྒྱལ་ཁབ་དང་། གོར་ཁ་དང་བོད་དང་། ཉག་རོང་ལ་སོགས་པ་འདི་འདྲ་གི་སྲིད་གཞུང་དེ་ཚོ་ལ་ཨ་ནི་དབང་སྒྱུར་བྱེད་ཡ་གི་ནུས་ཤུགས་མེད་པ། ནུས་ཤུགས་མེད་ཙང་། ཁོ་རང་ད་འདི་ལྟ་བུའི་ཨ་ནི་ཨ་ཁེ་འུ་གི་ཐ་སྙད་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་དོན་དངོས་སུ་དབང་སྒྱུར་བྱེད་ས་གི་དབང་ཤུགས་ཡོད་ས་གི་ས་ཁུལ་དེ་ཚོ་ལ་ད་དཔེ་བཞག་ན། ལེའུ་གསུམ་པ་གི་ནང་ལོགས་གི་ནང་གསེས་གཉིས་པ་གི་ནང་ཚན་བདུན་པ་གི་ནང་ལོགས་འདྲ་ང་ཚོ་དཔེ་མཚོན་དྲངས་ནང་བཞིན་ག་ག་ས་ཁུལ་ལྟ་བུ་མཚོན་དང་། ད་ག་ནང་བཞིན། ད་ག་ནང་བཞིན་ད་ལེའུ་གསུམ་པ་གི་དོན་ཚན་གཉིས་པ་གི་ནང་ལོགས་གི་ཨ་ནི་ད་བློན་ཆེན་ཀྲང་ཀོང་སི་དང་ཨ་ནི་ཆིན་ཧྥུ་ཟེར་ཡ་དེ་ཚོ་ལ་ཨ་ནི་ཏོག་ཙམ་ནོར་འཁྲུལ་བྱུང་བ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ད་ཉེས་ཁྲིམས་བཏང་ཡ་དང་སྲོག་ཁྲིམས་གཅོད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་དེ་ཚོ་ལ་དེ་ཅིག་ཕར་ཕྱོགས་དེ་ཚོ་ལ་ཅིག་ འཇིགས་སྣང་གི་ཞི་མོ་བྱེད་ཡ་ལ་སོགས་པ་དེ་འདྲ་གོ་སྐབས་རྩ་བ་ནས་སྟེར་གི་ཁོ་རང་ཡོད་མ་རེད། ད་དེ་ལས་ཞི་བའི་བསླུ་བྲིད་བཏང་ཡ་དང་ཡང་ན་ཚོད་འཛིན་བྱེད་ཡ་ཟེར་ཡ་དེ་ཚོ་དེ་ལས་ད་རྩ་བ་ཉིད་ནས་ཨ་ནི་ཁོ་རང་ཚོ་དེ་འདྲ་བྱེད་དགོས་དོན་ཁོ་རང་ཡོད་མ་རེད། དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ཁོ་རང་ཆགས་ཀྱི་ཡོད་མ་རེད་ཟེར་ཏེ། བདུན་པ། ད་གོང་གི་ལུང་འདྲེན་འདི་ནི་ཡང་བསྐྱར་ག་རེ་བསྟན་ཡོད་ན། མན་ཇུ་གོང་མ་ལ་ཨ་ནི་ད་འུ་ཐུག་ནས་ཐབས་ཤེས་ཟད་ནས་ཨ་ནི་ད་ཨ་ནི་འུ་ཐུག་ནས་ཨ་ནི་ཐབས་ཤེས་མེད་པའི་སྐབས་སུ་ཨ་ནི་ད་རྒྱུན་དུ་ཁོ་རང་ཚོ་ཅིག་དགྲ་ཕྱོགས་ལ་ཨ་ནི་ཨ་ཁེ་བོ་གི་རྣམ་ཐར་དེ་དང་ཨ་ཁེ་བོའི་ཐབས་ཤེས་དེ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དཔེར་ན་ད་དེ་ག་རེ་རེད་ཟེར་ན། ཨ་ནི་མན་ཇུ་གོང་མ་གི་ཕྱོགས་ནས་ཨ་ནི་ག་རེ་ཧ་གོ་བ་རེད་ཟེར་ན། ད་དོན་རྐྱེན་དེ་གནས་སྟངས་དེ་ག་འདྲ་ཆགས་ཡིན་ན་དེ་ཧ་གོ་བ་རེད། དཔེར་ན། ད་དགྲ་ཕྱོགས་ནས་གོར་ཁ་གི་ཕྱོགས་ནས་ཨ་ནི་གུན་གསབ་སྤྲད་ན་ཨ་ནི་དམག་མཚམས་བཞག་གི་ཡིན་ཟེར་ཡ་ཆ་རྐྱེན་འདོན་ཡ་དེ་འདྲ་ཧ་གོ་ཡ་དང་། ཡང་ན་ཁོ་རང་ཚོ་གི་ད་ཚོད་དཔག་བྱས་ནས་དམག་འཁྲུག་དེ་གི་མཇུག་འབྲས་དེ་ག་འདྲ་བྱུང་གི་ཡིན་ན། དེ་ཚོད་དཔག་བྱེད་ཐུབ་ཡ། དཔེར་ན་ད་དམག་འཁྲུག་མཚམས་བཞག་གི་རེད་ཟེར་ཡ་དེ་འདྲ་གི་ཚོད་དཔག་བྱེད་ཐུབ་པའི་སྐབས་སུ། ཨ་ནི་ད་ཨ་ནི་གོང་མ་གི་ཞལ་འོག་གི་བློན་ཆེན་དེ་ཚོ་ལ་བཀའ་བཏང་ནས་ཨ་ནི་ད་སྐྱག་རྫུན་ག་འདྲ་ཅིག་བྱེད་དགོས་ན་དེ་འདྲ། ཕར་ཕྱོགས་ལ་སྐྱག་རྫུན་ག་རེ་བྱེད་དགོས་ན་དེ་འདྲ་གི་བཀའ་བཏང་གི་ཡོད་རེད། དཔེར་ན་ག་བ། དཔེར་ན་ད་མན་ཇུ་གི་བློན་ཆེན་གྱིས་ཨ་ནི་དངོས་ཡོད་གནས་ཚུལ་དེ་ཨ་ནི་གོང་མ་ལ་ཡར་ཞུ་ཕོད་གི་མི་འདུག་ཟེར་ཡ་དང་། དེ་ནས་ཁ་བ། དེ་ནས་ཨ་ནི་ད་མན་ཇུ་གོང་མ་ཡང་ན་རྒྱ་ནག་གི་བློན་ཆེན་གྱིས་ཨ་ནི་གོང་མ་ལ་ཨ་ནི་ཡར་ཞུས་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་ནས་གོང་མ་གི་ཆོག་མཆན། གོང་མ་གི་ཆོག་མཆན་རག་ཡ་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་གི་བྱེད་ཀྱི་ཡོད་རེད། འདི་འདྲ་གི་ད་དེ་ལྟ་བུའི་ཨ་ནི་སྡེ་ཁག་འཕྲད་ནས་འཕྲད་དགོས་ཡ་བྱུང་ཡོད་རེད། འདི་འདྲ་སྡེ་ཁག་འཕྲད་དགོས་འདི་གི་ད་གསལ་བོ་བྱས་ནས་ག་རེ་གཏོང་བ་རེད་ན། ཨ་ནི་ཁོ་རང་ཚོ་ལ་དོན་དངོས་སུ་ཨ་ནི་དགྲ་ཕྱོགས་ཕར་ཕྱོགས་བོ་དེ་ལ་ཨ་ནི་སྟོབས་ཤུགས་དང་ནུས་ཤུགས་མེད་ནས་འུ་ཐུག་ནས་ཨ་ནི་འདི་འདྲ་འཁྲབ་གི་ཡོད་རེད། བརྒྱད་པ། ད་同治་ཁྲི་ལོའི་སྐབས་སུ་སྤྱི་ལོ་1865་དེའི་སྐབས་སུ། སི་ཁྲོན་ཞིང་ཆེན་གྱི་ནང་གི་ན་ད་ཁ་སང་དེ་རིང་གི་སི་ཁྲོན་ཞིང་ཆེན་ནང་ལོགས་ན་ཡོད་གི་ཨ་ནི་ཉག་རོང་ལྟ་བུ། ཉག་རོང་གི་དོན་རྐྱེན་དེའི་སྐབས་སུ་ཡིན་ན་མན་ཇུའི་བཙན་རྒྱལ་གྱི་དམག་མི་མ་མཐའ་ཡང་ཁོ་རང་ཚོ་དངོས་སུ་དེ་ལ་སོང་ནས་ཨ་ནི་དམག་འཁྲུག་རྒྱག་རེས། དམག་རྒྱག་ཡོད་རེད། དམག་སྒར་ནས་ཐོན་ནས་ཕར་སོང་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་སོང་ནས་ཨ་ནི་ལན་ཀ་ཕྱེད་ཀ་བཙལ་ནས་ཨ་ནི་བློ་ཁོག་མེད་ནས་ཨ་ནི་ཕར་འགྲོ་མ་ཕོད་ནས་ཨ་ནི་ཁོ་རང་ཚོ་དམག་འཁྲུག་ནང་ལ་བྱུང་། གཡུལ་ས་དེ་འདྲ་མ་ཞིག་ཡ་དེ་འདྲ་རེད། ད་ད་ལྟ་ཡིན་ན་དེ་མན་ཇུ་གི་ད་ལྟ་དོན་རྐྱེན་འདི་ལྟ་བུ་མཚོན་ན་ཁོ་ཚོས་ད་ཕྱི་རྒྱལ་གྱི་ཨ་ནི་དོན་རྐྱེན་ཅིག་ཡིན་པ་ལ་ཨ་ནི་ཁོ་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཕྱི་རྒྱལ་ཅིག་ལ་དམག་མི་མངགས་ཡ་དེ་ཨ་ནི་མངགས་ཡ་གི་དམག་མི་དེ་དོན་དངོས་སུ་ཨ་ནི་དམག་སྒར་གྱི་ཕྱི་ལོགས་ལ་ཡང་གོམ་པ་གང་སྤོས་ཡོད་མ་རེད། ཕྱི་ལོགས་ཐོན་ཡོད་མ་རེད། ད་དགུ་བ་དེ། མིའི་རིགས་ཀྱི་ལོ་རྒྱུས་ནང་ལོགས་ནས་ནི་རྒྱལ་ཁབ་མང་པོ་གི་བར་ལ་ཨ་ནི་ཁོ་རང་ཚོ་གི་ད་ཆིངས་ཡིག་དང་ཡང་ན་མཉམ་འབྲེལ་གྱི་དེ་འདྲ་ཆིངས་ཡིག་བཞག་གི་ཡོད་རེད། མནའ་འབྲེལ་གྱི་དེ་འདྲ་གི་ད་རྒྱལ་ཁབ་རྒྱལ་ཁབ་བར་ལ་ནི་རྒྱལ་ཁབ་མནའ་འབྲེལ་བཞག་ནས་ཨ་ནི་ཆིངས་ཡིག་བཞག་ནས་ད་རྒྱལ་ཁབ་གཅིག་གཅིག་ལ་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲ་གི་ཨ་ནི་ཆིངས་ཡིག་བཞག་གི་ཡོད་རེད། ཨ་ནི་ད་མནའ་འབྲེལ་ཡིན་རྒྱུ་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཚད་འཛིན་བྱེད་ཡིན་དུས་སྒང་ལ། ཨ་ནི་ད་སོ་སོའི་ཕྱོགས་ནས་དཔེ་དེ་ད་འགྲོ་སོང་ག་རེ་གཏང་དགོས་ན་བཏང་ནས་ཨ་ནི་ཕར་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཕར་ཕྱོགས་ལ་དམག་གི་རོགས་པ་བྱེད་ཡ་དེ་དཔེ་དེ་ད་འོས་འགན་ཅིག་ཆགས་བསྡད་ཡོད་ནི་ཆ་ནས་ཨ་ནི་དམག་མི་བཏང་ནས་དེ་འདྲ་རོགས་ཕ་གི་སོ་སོ་གི་མནའ་འབྲེལ་རྒྱལ་ཁབ་དེ་ལ་ནི་རོགས་པ་བྱས་ནས་ཨ་ནི་ཕ་གི་དགྲ་ལ་ནི་དམག་རྒྱག་གི་ཡོད་རེད། ཡིན་ན་ཡང་གལ་ཏེ་རྒྱལ་ཁབ་གཅིག་གི་ནང་ལོགས་ནས་སོ་སོའི་རྒྱལ་ཁབ་ཀྱི་ནང་ལོགས་ཀྱི་སོ་སོ་གི་མངའ་ཁོངས་ལ་བཙན་འཛུལ་བྱས་པའི་སྐབས་སུ། ཨ་ནི་དམག་མི་དྲངས་ནས་སོ་སོའི་མངའ་ཁོངས་སྲུང་སྐྱོབ་བྱེད་ཡ་དེ་ད་དཔེ་དེ་ད་ག་རེ་ཟེར་དགོས། བདག་དབང་ལ་རྒྱལ་ཁབ་དེའི་གི་བདག་དབང་སྲུང་སྐྱོབ་བྱེད་ཡ་གི་འགན་དང་ཨ་ནི་བདག་དབང་མཚོན་བྱེད་ཅིག་ད་རང་བཞིན་གྱི་ཆགས་ཀྱི་ཡོད་རེད་ཟེར། སོ་སོའི་མངའ་ཁོངས་སྲུང་སྐྱོབ་བྱས་ནས་ཨ་ནི་དམག་མི་བཏང་ཡ་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་གི་གནས་སྟངས་འདི་ལྟ་བུ་མཚོན་ན་མན་ཇུ་བཙན་རྒྱལ་གྱིས་དམག་མི་རྐང་གཅིག་བཏང་མེད་པ་དང་ཡང་ན་དངུལ་འགྲོ་སོང་སྐར་གཅིག་མ་བཏང་ནས་ཅིག་བོད་ལ་རོགས་པ་བྱེད་ཡ་བཏང་མེད་པ། དམག་མི་རྐང་གཅིག་བཏང་མེད་པ། ཨ་ནི་འགྲོ་སོང་དངུལ་སྐར་གཅིག་ཨ་ནི་ད་བཏང་ཡོད་མ་རེད་ཟེར། བོད་ལ་བོད་པ་རོགས་པ་བྱེད་ཡ། ཨ་ནི་ཕར་ཕྱོགས་ཀྱི་གོར་ཁ་ལ་དམག་རྒྱག་ཡ་གི་ཆེད་དུ་དེ་འདྲ་དམག་གཅིག་དང་ཨ་ནི་དངུལ་འགྲོ་སོང་སྐར་གཅིག་ཨ་ནི་དེ་འདྲ་བཏང་ཡོད་མ་རེད། ཡིན་ན་ཡང་ད་དཔེ་དེ་སོ་སོ་གི་ངོ་སོ་དེ་སྲུང་ཡ་གི་ཆེད་དུ་ག་རེ་བྱེད་དགོས་པ་རེད་ན། ངོ་ཚ་ཡ་མེད་པའི་སྒོ་ནས་ཨ་ནི་ག་རེ་བྱེད་དགོས་པ་རེད་ན། གསལ་བོ་བྱས་ནས་ཨ་ནི་བཙན་འཛུལ་བྱེད་མཁན་གྱི་ཕྱི་རྒྱལ་ཁབ་ཀྱི་ཕྱི་གི་དགྲ་དེ་དང་བོད་ཚང་མ་ཨ་ནི་གཉིས་ཆ་ཚང་མ་གཅིག་པ་ཡིན་ཟེར། ཨ་ནི་རྒྱ་ནག་གི་ག་རེ་ཟེར་དགོས་རེད། ཚོད་འཛིན་དང་བསླུ་བྲིད་ཀྱི་སྒང་ནས་འཇམ་པོ་དང་བསླུ་བྲིད་ཀྱི་སྒང་ནས་ཨ་ནི་ཚོད་འཛིན་བྱེད་ས་གི་བའི་གཞི་ཡིན་ཟེར་དེ་འདྲ་བྱེད་དགོས་པ་རེད། དེ་འདྲ་ཡིན་དུས་སྒང་ལ་ད་ག་རེ་ངོས་ལེན་བྱེད་ཡ་རེད་ཟེར་ན། ཨ་ནི་ཕྱིའི་དགྲ་ལ་རོགས་པ་བྱས་ནས་ཨ་ནི་བོད་ལ་བཙན་དབང་གིས་ཨ་ནི་ད་གུན་གསབ་ལ་སོགས་པ་བཙན་དབང་གིས་ལེན་པ་དེ་ཨ་ནི་དངོས་ཡོད་གནས་ཚུལ་དེ་ཨ་ནི་རང་བཞིན་གྱིས་ད་ངོས་ལེན་བྱེད་ཡ་རེད་ཟེར། དེ་ཡིན་པའི་ཆ་ནས་ད་འདི་ལྟ་བུའི་ཁུངས་མེད་ལུང་མེད་དང་ཨ་ནི་དགོད་བྲོ་ཡ་གི་ཨ་ནི་བདག་དབང་ཟེར་ཡ་འདི་ཨ་ནི་ད་ག་རེ་ཟེར་དགོས་རེད། སྐྱོབ་ཡ་གི་ཆེད་དུ་རྒྱ་ནག་དམར་ཤོག་གི་རྒྱ་ནག་དམར་ཤོག་གིས་ཨ་ནི་ད་ལྟ་གི་ད་གོ་བོད་དམག་འཁྲུག་འདིའི་སྐོར་ལ་བྲི་རྒྱུ་གི་ལོ་རྒྱུས་ཡིག་ཆ་ཚང་མ་གི་ཨ་ནི་ད་ནན་ཏན་བྱས་ནས་ག་རེ་བརྗོད་པ་རེད་ཟེར་ན། ད་ཁོ་རང་ཚོ་གི་དཔེ་དེ་གསལ་བོ་བྱས་ནས་ག་རེ་བརྗོད་དགོས་པ་རེད་ཟེར་ན། དམག་འཁྲུག་མཚམས་བཞག་པའི་རྗེས་སུ་ཟེར། དམག་འཁྲུག་འདི་གོ་བོད་དམག་འཁྲུག་འདི་དམག་མཚམས་བཞག་པའི་རྗེས་སུ་ཨ་ནི་གོར་ཁ་དང་བོད་གཉིས་ཆ་གི་བཞག་རྒྱུ་གི་ཆིངས་ཡིག་འདི་ཨ་ནི་ཆིན་སྲིད་གཞུང་གི་གཙོ་སྐྱོང་དང་ཡང་ན་ལྟ་རྟོག་འོག་ནས་བཞག་པ་ཡིན་ཟེར་ཡ་འདི་གིས་ཨ་ནི་ད་རྒྱ་ནག་ལ་བོད་གི་བདག་དབང་ཡོད་ཡ་གི་སྐྱག་རྫུན་དེ་འགེབས་ཐབས་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་སྐྱག་རྫུན་ཕྱི་ལོགས་ཐོན་རྒྱུ་དེ་ཨ་ནི་འགེབས་ཐབས་བྱེད་ཡ་ལ་ཨ་ནི་ད་འདི་འདྲ་གི་ཐབས་ཤེས་ཅིག་བཀོལ་ཡོད་རེད་དེ། བྱས་པ། འདི་ནས་གླེང་འོས་པ་ཅིག་དང་ཡང་ན་སྲིད་དཔང་ཅིག་དེ་ག་རེ་རེད་ན། ད་གོར་ཁ་ཡང་ན་བལ་ཡུལ་གི་འབྲེལ་ཡོད་གི་ཨ་ནི་ད་ཁུངས་བཙན་ཡིག་ཆ་དེ་ཚོའི་ནང་ལོགས་ནས། གཅིག་མཐུན་གྱི་སྒང་ནས་ཨ་ནི་མན་ཇུ་བཙན་རྒྱལ་དམག་འཁྲུག་དེའི་ནང་ལོགས་ལ་ཞུགས་མེད་པ་དེ་གསལ་བོ་ཅིག་ཐོན་ཡོད་རེད། དཔེ་བཞག་ཡིན་ན་ད་གཤམ་དུ་བཀོད་པའི་ད་ཡིག་ཆ་འདིའི་ནང་ལ་ཡིག་འབྲུ་སྟོང་ཕྲག་ལྷག་གི་ཨ་ནི་སྐབས་དེ་གི་དམག་འཁྲུག་བྲིས་ཡོད་རེད། དེའི་ནང་ལོགས་ན་ཨ་ནི་བོད་དམག་གི་དམག་རྒྱག་སྟངས་དང་ཨ་ནི་བོད་དམག་ལ་ཨ་ནི་གྱོང་གུན་ག་རེ་རག་ཡོད་ན་ཤི་ཡ་དང་རྨས་ཡ་གི་གནས་ཚུལ་དེ་ཚོ་བྲིས་ཡོད་རེད། ཡིན་ན་དེའི་སྐབས་སུ་ཐ་ན་མན་ཇུའི་གི་དམག་མི་དང་མན་ཇུ་རྒྱལ་ཁབ་ཀྱི་དམག་མིའི་སྐོར་ཨ་ནི་ཡིག་འབྲུ་གཅིག་གི་གླེང་ཡོད་པ་མ་རེད། ད་བལ་ཡུལ་གི་ཡིག་ཚང་དེ་ག་རེ་ཡིན་ན། ད་ལྟ་བལ་ཡུལ་རྒྱལ་ཁབ་ཀྱི་སྐམ་དམག་ སྤྱི་ཁྱབ་ཁང་གི་ཨ་ནི་ད་སྐམ་དམག་སྤྱི་ཁྱབ་ཁང་གི་ཨ་ནི་སྤྱི་དམངས་འབྲེལ་བའི་སི་ཟེར་དེ་འདྲ་ཅིག་འདུག་ད་དེ་ལས་ཁུངས་ཅིག་རེད་ཤག་དེ་གི་ཨ་ནི་བལ་ཡུལ་གི་སྐམ་དམག་ཟེར་ཡ་གི་དེབ་དེའི་ནང་ཡིན་པ་དང་། དེའི་གི་པར་ཐེངས་བཞི་པ། 2014་ལོའི་ཤོག་གྲངས་22་ནས་23། བལ་ཡུལ་དང་བོད་ཀྱི་དམག་འཁྲུག་ཐེངས་གསུམ་པ། ཕྱི་ལོ་1855་ནས་56་ཟེར་བྲིས་ཡོད། ད་དེའི་གི་དབྱིན་ཇིའི་གི་མིང་དང་ཨ་ནི་དེ་དྲ་རྒྱ་གི་ཁ་བྱང་དེ་ཚོ་ཚང་མ་དེ་བཀོད་འདུག་འོ་དེའི་ནང་ལོགས་ལ་ཨ་ནི་བྲིས་མི་འདུག་ཟེར། ཨ་ནི་རྒྱ་ནག་དམར་ཤོག་དང་མན་ཇུ་གཞུང་གི་བཤད་ཡ་ནང་བཞིན་དེ་འདྲ་མ་རེད་ཤག་ཟེར། བལ་ཡུལ་གི་ཡེ་ཨ་ནི་བལ་ཡུལ་གི་ཕྱོགས་ནས་ད་ལྟ་དེ་མན་ཇུ་བཙན་རྒྱལ་གི་དམག་མི་ཅིག་དམག་འཁྲུག་དེའི་ནང་ཞུགས་ཡོད་མེད་ལ་སྐྱག་རྫུན་ལབ་དགོས་ཡ་རྒྱུ་མཚན་ཡོད་པ་མ་རེད། ཕྱོགས་སོ་སོའི་གི་ཡིག་ཆ་ཚང་མ་ནང་ལོགས་ན་གསལ་བོ་ཅིག་ག་རེ་བསྟན་ཡོད་པ་རེད་ཟེར་ན། གོར་ཁ་གི་དམག་འཁྲུག་འདིའི་ནང་གོར་ཁ་ལ་རྒྱལ་ཁ་ཐོབ་ཡོད་པ་རེད། གལ་ཏེ་སྐབས་དེ་ལ་མན་ཇུ་གི་དམག་མི་ཨ་ནི་མཉམ་ཞུགས་དམག་འཁྲུག་དེ་ནང་མཉམ་ཞུགས་བྱས་ཡོད་ན། དོན་དམ་པའི་ད་མན་ཇུ་གི་དམག་མི་ཡང་དེ་གོར་ཁ་གི་མན་ཇུ་གི་དམག་མི་ཡང་ཕམ་གི་བཅུག་ཡོད་ཡ་དེ་ཆགས་ཡོད་རེད་ཟེར་དོན་དངོས་སུ། དེ་ནས་འདི་སྒང་ལ། ད་རྗེས་ནས་བལ་ཡུལ་གི་འདི་སྐམ་དམག་གི་ལ་མཚོན་ན་དེ་ནི་ཧ་ཅང་གི་གཟི་བརྗིད་ལྡན་པ་ཅིག་དང་ཧ་ཅང་གི་ག་རེ་ཟེར་དགོས་རེད། གཟི་བརྗིད་ལྡན་པའི་གྲུབ་འབྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་བལ་ཡུལ་གི་ཕྱོགས་ནས་དེ་སྦས་གསང་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད་ཟེར་དེ་རེད། དེ་ནས་ད་གཤམ་གི་ལེའུ་བཞི་བ་གི་ནང་གསེས་བཞི་བ་དང་ལེའུ་བཞི་བ་གི་ནང་གསེས་ལྔ་བ་གི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན་དོན་དག་གཉིས་འདུག་དང་པོ་དེ། མན་ཇུ་སྲིད་གཞུང་ལ་ཨ་ནི་དམག་གི་ནང་ལ་མཉམ་ཞུགས་དམག་འཁྲུག་དེའི་ནང་ལ་མཉམ་ཞུགས་བྱེད་ཡ་གི་ འོ་ད། དང་པོ་དེ་མན་ཇུ་སྲིད་གཞུང་དོན་དངོས་སུ་ཨ་ནི་ད་ལྟ་གི་ད་གོར་ཁ་དང་བོད་གཉིས་བར་ལ་བཞག་རྒྱུ་ཆིངས་ཡིག་འདི་ལ་ལྟ་འདི་གཙོ་སྐྱོང་བྱེད་ཡ་ལྟ་རྟོག་བྱེད་ཡ་དེ་འདྲ་གི་ཨ་ནི་ཆིངས་ཡིག་འདི་བཞག་པའི་སྐབས་སུ་མཉམ་ཞུགས་བྱེད་ཡ་གི་མཉམ་ཞུགས་བྱེད་མི་སྲིད་པ་ཅིག་རེད། གཉིས་པ་དེ། བོད་ཀྱི་ཕྱོགས་ལ་ཨ་ནི་རོགས་སྐྱོར་ཕྱིའི་རོགས་སྐྱོར་གཅིག་ཡང་མེད་པའི་སྒོ་ནས་ཨ་ནི་གོར་ཁ་གི་དམག་ཕམ་གི་ཞིག་ཕམ། གོར་ཁ་གི་ཨ་ནི་བོད་ཕམ་པར་ཟེར་ཡ་དེ་ཨ་ནི་ད་གསལ་བོ་འདྲ་བོ་ཆགས་འདུག་དེ་འདི་སྒང་ལ། འདི་གི་ཡང་བསྐྱར་ག་རེ་བསྟན་ཡོད་པ་ཟེར་ན་ཀ་བ། རྒྱ་ནག་ལ་བོད་ཀྱི་བདག་དབང་མེད་པ། ཁ་བ། ཨ་ནི་རྒྱ་ནག་དམར་ཤོག་གི་བོད་དོན་གྱི་ལོ་རྒྱུས་དེ་ཚོའི་ནང་ལོ་རྒྱུས་བྲིས་རྒྱུ་གི་དེབ་དེ་ཚོ་གི་ཨ་ནི་རྫུན་མ་རང་བཞིན་དེ་རང་བཞིན་གྱི་ཐོན་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་དུས་ཚོད་ཞེ་པོ་མང་པོ་ཅིག་ཆགས་སོང་། དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ད་འདིའི་བརྗོད་བྱ་འདི་རིང་པོ་ཡིན་ཙང་ཨ་ནི་ངོ་སྤྲོད་མ་བྱས་རང་བྱས་འདྲ་བོ་ཅིག་རེད་ཤག་ཨ་ནི་ད་འདི་མཚམས་བཞག་གི་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། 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 ཨ་ནི་ཚང་མ་ཐུགས་རྗེ་ཆེ།